རིང་དགའ་བ་ཚད་མེད་ལ་བློ་སྦྱོང་བ་རེད། དེ་ནས་དགའ་བ་སྒོམ་པ་ནི་གསུངས་རེད། གང་ཞིག་རིགས་རུས་གཏམ་འབྱོར་མངའ་ཐང་དང་ལྡན་པ་ལ་སོགས་མཐོ་རིས་ཀྱི་ཡུལ་ལ་བདེ་ཞིང་སྐྱིད་པ། ཚེ་རིང་བ། འཁོར་མང་བ། ལོངས་སྤྱོད་དང་ལྡན་པ་ཞིག་དམིགས་ཡུལ་དུ་བསམ་ནས་གསུངས་རྒྱུ་རེད། ད་དགའ་བ་ཚད་མེད་དགའ་འོང་པའི་གནས་སྐབས་ན་ཡང་ད་དམིགས་ས་གི་ཡུལ་དེ་སྤྱིར་སེམས་ཅན་ཐམས་ཅད་བཞག་ཆོག་གི་རེད། བྱེ་བྲག་ཏུ་ཡང་དེ་ནི་ད་མཐོ་རིས་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་དང་ལྡན་པའི་གི་ད་སེམས་ཅན་དེ་འདྲའི་ཅན་གྱི་ལ་དམིགས་ནས། དེ་ལ་ཨེ་ནི་སྙིང་ནས་དེ་ནི་དགའ་བའི་རྗེས་སུ་ཡི་རང་བ་དེ་ལ་ཨེ་ནི་དགའ་བ་ཚད་མེད་ཀྱི་ད་དོན་དག་ཅིག་ཆགས་འདུག་ཡོད་རེད། དེ་ཡང་ད་གཙོ་བོ་དགའ་བ་ཚད་མེད་རྒྱུད་ལ་སྐྱེད་པར་བྱེད་པ་ལ་དེ་ནས་ད་ཕྲག་དོག་གི་ཆ་དེ་དེ་ནི་ཕར་ཞི་དགོས་ཀྱི་ཡོད་རེད། ཕྲག་དོག་རྒྱུད་ལ་ལྡན་པའི་གང་ཟག་ལ་ཨེ་ནི་དགའ་བ་ཚད་མེད་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་སྤྱིར་བཏང་དགའ་བ་ཚད་མེད་དགའ་མོང་དུས་ཡང་ད་དང་པོ་དཔེར་ན་སོ་སོ་རང་ཉིད་ལ་ཆ་བཞག་ན་ཡང་འདྲ། སོ་སོ་རང་གི་ད་ཕ་མ་སྤུན་ཀྱག་གཉེན་ཉེ་འབྲེལ་ད་དེ་ཚོ་ལ་དེ་ནི་མཐོ་རིས་ཀྱི་ཡོན་ཏན་ད་བདེ་ཞིང་སྐྱིད་པ། ཚེ་རིང་བ། འཁོར་མང་བ། ལོངས་སྤྱོད་དང་ལྡན་པ་ཅིག་བྱུང་འོང་དུས་ཨ་ནི་སེམས་ལ་དེ་ནས་རྗེས་སུ་ཡི་རང་བའི་སྒོ་ནས་ད་དགའ་བ་ཅིག་སྐྱེ་འདུག་གི་ཡོད་རེད། ད་ཡང་ང་ཚོས་བར་མའི་སེམས་ཅན་འདྲ་ལས་ད་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་འདྲ་ལྡན་འོང་དུས་འདྲ་བའི་སྐབས་འདྲ་དང་། དེའི་རྗེས་ནས་གནོད་པ་བྱེད་མཁན་གྱི་དགྲ་བོ་ལ་དེ་ནས་མཐོ་རིས་ཀྱི་ཡོན་ཏན་ད་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་འོང་དུས་དེ་ལམ་སང་ང་ཚོའི་རྒྱུད་ལ་ཕྲག་དོག་སྐྱེ་ཡག་གི་རེད། ཕྲག་དོག་སྐྱེས་ནས་ད་སེམས་ལ་དགའ་བའི་རྗེས་སུ་ཡི་རང་ཕར་ཤོར། ད་སེམས་ལ་ད་མི་བདེ་བའི་རྣམ་པའང་ཡིད་མི་བདེ་བའི་རྣམ་པ་ཅན་གྱི་ཚུར་སྐྱེ་འོང་གི་རེད། དེ་གང་རེད་ཟེར་ན་ད་ཕྲག་དོག་གི་སྟོབས་ལ་བརྟེན་ནས་བྱུང་འདུག་ཡོད་རེད། ད་དེ་འདྲ་བའི་དེ་ནས་དགའ་བ་དེ་འདྲ་ཡང་རིས་སུ་ཆད་པ་ཅན་གྱི་ཆགས་འདུག་ཡོད་རེད། རང་གི་གཉེན་ཉེ་འབྲེལ་ལ་ད་དགའ་བའི་བློ་དེ་སྐྱེ་གི་ཡོད་རེད། དེ་ནི་བར་མའི་སེམས་ཅན་དང་གནོད་པ་བྱེད་མཁན་གྱི་དགྲ་བོ་གི་རིགས་དེ་ལ་དགའ་བའི་བློ་དེ་སྐྱེ་གི་མེད་དུས་དེའི་དགའ་བ་དེ་ད་རིས་སུ་ཆད་པའི་དགའ་བའམ་ད་ཕྱོགས་རིས་ཅན་གྱི་དགའ་བ་རེད་འདོད་གི་ཡོད་རེད། ད་དེ་ད་ནི་འདིའི་སྐབས་ནས་བསྟན་པའི་དགའ་བ་ཚད་མེད་ཀྱི་གྲས་ལ་བཞག་ལོག་གི་ཡོད་མ་རེད། ད་འདིའི་སྐབས་ནས་བསྟན་པའི་དགའ་བ་ཚད་མེད་ཟེར་རྒྱུ་དེ་ད་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་སྤྱིར་སེམས་ཅན་ཐམས་ཅད་བཞག་ནའང་ཆོག་གི་རེད། ད་སྤྱིར་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་ནི་དགའ་བའི་རྗེས་སུ་ཡི་རང་བ་ཞིག་བྱས་ན་ཡང་ཆོག་གི་རེད། བྱེ་བྲག་ཏུ་ད་ད་ལྟ་སོ་སོ་རང་གི་གཉེན་ཉེ་འབྲེལ་ཡིན་ན་འདྲ། སོ་སོ་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ཡིན་ན་འདྲ། ད་དགྲ་གཉེན་གང་ཡང་མ་ཡིན་པའི་བར་མའི་སེམས་ཅན་ཡིན་ན་འདྲ། དེ་འདྲ་བའི་སེམས་ཅན་དེ་དག་ལ་ད་མཐོ་རིས་ཀྱི་ཡོན་ཏན་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་རྒྱུ་འདྲ་དང་། དེ་བཞིན་དུ་ཚེ་རིང་བ་དང་འཁོར་མང་བ་ལ་སོགས་པ་དེ་འདྲའི་བྱུང་འོང་དུས། ད་དེ་ལ་དེ་ནི་སྙིང་ཐག་པ་ནས་དེ་ནི་དགའ་བའི་རྗེས་སུ་ཡི་རང་བའི་བློ་སྐྱེ་རྒྱུ་དང་། དེ་ཙམ་དུ་མ་ཟད་ད་རུང་དེའི་དགའ་བ་དེ་ཡང་ག་ཟེར་དགོས། ད་དེ་འདྲ་བའི་བདེ་སྐྱིད་ལོངས་སྤྱོད་དེ་ཡང་གོང་ནས་གོང་དུ་འཕེལ་ན་ཅི་མ་རུང་སྙམ་པ་གི་ད་དེ་འདྲའི་གི་བློ་ངམ་ངམ་ཤུགས་ཤུགས་དུ་སྐྱེ་ཐུབ་པ་ཅིག་བྱུང་སོང་ན། ད་དེ་ལ་དེ་ནི་དགའ་བ་ཚད་མེད་ཀྱི་གྲས་ལ་བརྩི་ཆོག་གི་ཡོད་རེད། དེ་ཕྱིར་དགའ་བ་ཚད་མེད་འདི་དེ་ནས་གཙོ་བོ་ཕྲག་དོག་གི་གཉེན་པོ་འགྲོ་ཐུབ་པ་ཅན་གྱི་དང་། དེ་ནས་ཕྲག་དོག་རྒྱུད་ལ་ཡོད་ན་འདི་འདྲ་བའི་དེ་ནས་དགའ་བ་ཚད་མེད་ཀྱི་བློ་དེ་འདྲ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་དགའ་བ་ཚད་མེད་ཀྱི་བློ་སྐྱེ་བའི་སྐབས་སུ་དམིགས་ས་ད་ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་ད་མཐོ་རིས་ཀྱི་ཡོན་ཏན་དང་ལྡན་བཞག་རྒྱུ། ད་བདེ་སྐྱིད་ཕུན་སུམ་ཚོགས་པ་ཅན་དེ་འདྲའི་ཅན་གྱི་ལ་དམིགས་ཡུལ་བཟུང་ནས། ད་དེ་འདྲ་བའི་སེམས་ཅན་དེ་ལ་དེ་ནི་འགྲན་སེམས་དང་ཕྲག་དོག་མེད་པ། སྙིང་ནས་དགའ་བའི་རྗེས་སུ་ཡི་རང་བ་ཙམ་མ་ཟད། ད་དུང་ཡང་འདི་བས་ལྷག་ཚད་ཀྱི་ད་མངོན་མཐོའི་འབྱོར་བ། མངོན་མཐོ་གི་ད་ད་ལྟ་མངོན་མཐོ་ཟེར་ཡོང་དུས་ད་མཐོ་རིས་ཀྱི་དེ་ནས་དཔལ་གྱིས་འབྱོར་ཞིང་། དེ་གནོད་པ་སྐྱེལ་མཁན་མེད་པ་འདྲ་དང་། ཤེས་རབ་ཕུན་སུམ་ཚོགས་པ་ལ་སོགས་པ་ཅིག་བྱུང་ན་ད་རུང་ཡང་ཅི་མ་རུང་དེ་བས་ལྷག་ཙམ་ཅིག་བྱུང་བ་ཤོག་བསམ་པའི་གི་བློ་དེ། དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་བྱུང་སོང་ན། ཨ་ནི་འདིའི་སྐབས་ནས་བསྟན་པའི་དགའ་བ་ཚད་མེད་ཟེར་ཡ་དེ་ཆགས་འདུག་གི་རེད། ཕུན་སུམ་ཚོགས་པ་དུ་མའི་འབྱོར་པ་ཤུགས་ཀྱིས། སེམས་ཅན་གཞན་རྣམས་ཀྱང་འདི་ལྟ་བུའི་གོ་འཕང་ལ་གནས་ན་ང་རེ་དགའ་བསམ། ད་དཔེར་ན་ད་ལྟ་དམིགས་ས་དེ་དེ་མཐོ་རིས་ཀྱི་ཡོན་ཏན་དང་ལྡན་ཞིང་། ད་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པའི་གང་ཟག་ཅན་གྱི་དམིགས་ནས་དེ་ལ་སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་བྱེད་འགྲོ་གི་ཡོད་ར། ད་དེ་མ་ཡིན་པ་གི་ད་ད་ལྟ་ངན་སོང་གི་སེམས་ཅན་ཡིན་ན་ཡང་འདྲ། བདེ་སྐྱིད་ལོངས་སྤྱོད་དང་མི་ལྡན་པ་གི་ད་དབུལ་ཞིང་ཕོངས་པའི་སེམས་ཅན་དེ་ཡང་ད་རང་གི་ཕྱོགས་གཉེན་ཉེ་འབྲེལ་ཡིན་ན་འདྲ། བར་མའི་སེམས་ཅན་ཡིན་ན་འདྲ། གནོད་པ་སྐྱེལ་མཁན་གྱི་དགྲ་བོ་ཡིན་ན་འདྲ། ད་སེམས་ཅན་གྱི་ཡིན་ཕྱིན་ཆད་ད་བདེ་སྐྱིད་ལོངས་སྤྱོད་དང་མི་ལྡན་པའི་རིགས་དེ་དག་ཐམས་ཅད་ཀྱང་འདི་འདྲ་བའི་བདེ་སྐྱིད་ལོངས་སྤྱོད་དང་ལྡན་པར་ཅིག་བྱུང་ན་ཅི་མ་རུང་སྙམ་པ་གི་ནི་བློ་དེ་སྐྱེ་དགོས་ཀྱི་ཡོད་བསམ་ཡ་རེད། གསུངས་ཡ་རེད། སྙམ་དུ་ཡང་དང་ཡང་དུ་བསྒོམ། དེ་ཡང་དང་པོ་གང་ལ་སྐྱེ་སླ་བའི་ཡུལ་ཟེར། ད་དགའ་བ་ཚད་མེད་སྐྱེ་སླ་ས་དེ་ད་སོ་སོ་རང་གི་ཉེ་བ་དང་མཛའ་བཤེས་ལ་སོགས་པ་ལ། དེ་ནི་ཡོན་ཏན་དང་བདེ་སྐྱིད་ཡོད་པ་ཅན་གྱི་ལ་དམིགས་ཤོག་དང་། དེ་ལ་དགའ་བའི་བློ་དེ་སྐྱེ་སླ་གི་ཡོད་རེད། ག་རེ་ཟེར་ན་རང་ཕྱོགས་ལ་ཆགས་བསྡད་ཀྱི་ཡོད་རེད། རང་ཕྱོགས་ལ་ཆགས་བསྡད་དུས་ད་སོ་སོའི་གཉེན་ཉེ་འབྲེལ་འདྲ་དང་གྲོགས་དགའ་མཛའ་དེ་ཚོ་ལ་དེ་ནི་མཐོ་རིས་ཀྱི་ཡོན་ཏན་ད་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་འོང་དུས་ལམ་ཙམ་སེམས་ལ་དགའ་ལྷུང་ངེ་ཅན་གྱི་སྐྱེ་འོང་གི་ཡོད་རེད། དེ་བྱེད་དུས་དང་པོ་སྐྱེ་རྒྱུ་དེ། རང་གི་གཉེན་ཉེ་བ་ལ་དམིགས་ནས་དེ་ནི་དགའ་བ་དེ་བསྒོམས་ན་སྐྱེ་ལས་སླ་བསྡད་ཀྱི་ཡོད་རེད། དེའི་རྒྱུད་ལ་སྐྱེ་ཚར་དུས་དེ་ནི་དེའི་རྗེས་སུ་ད་དགྲ་ཡང་མ་ཡིན་མཁན་གཉེན་ཡང་མ་ཡིན་པའི་གི་བར་མའི་སེམས་ཅན་གཅིག་གིས་ད་མཐོ་རིས་ཀྱི་ཡོན་ཏན་བདེ་སྐྱིད་ལོངས་སྤྱོད་དང་ལྡན་ཡོད་རྒྱུ་ཅན་གྱི་ལ་དམིགས་ནས་ཡང་དགའ་བའི་རྗེས་སུ་ཡི་རང་བའམ་དགའ་བའི་བློ་དེ་སྐྱེ་ཐུབ་ལྟ་དགོས་རེད། ད་དེ་ལས་གོམས་ཚར་དུས་དེའི་རྗེས་སུ་དེ་སོ་སོ་རང་ཉིད་ལ་གནོད་པར་བྱེད་མཁན་གྱི་དགྲ་དེ་ལ་ཡང་། དགྲ་འདྲ་དང་ད་གནོད་པ་བྱེད་མཁན་གྱི་དགྲ་བོ་ལ་ད་ཡང་མཐོ་རིས་ཀྱི་ཡོན་ཏན་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་འོང་དུས་ལམ་ཙམ་དེ་ནི་དགའ་བའི་རྗེས་སུ་ཡི་རང་ཨེ་ཐུབ་ལྟ་དགོས་རེད། ཁྱད་པར་དུའང་ད་སོ་སོ་རང་གི་རྒྱུན་དུ་ད་ཕྲག་དོག་གི་འགྲན་ས་གི་ཡུལ་གྱི་ཡོད་ར། ཕྲག་དོག་གི་སྒོ་ནས་འགྲན་ས་གི་ཡུལ་གྱི་སེམས་ཅན་དེ་དག་ལ་དམིགས་ནས་དེ་འདྲ་བའི་སེམས་ཅན་རྣམས་ད་མཐོ་རིས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་བྱུང་འོང་དུས་དེ་ལ་ཡང་དེ་ནི་སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ཕྱིར་ད་བློ་སྦྱོང་བྱེད་འོང་དུས་རིམ་པས་བཞིན་དུ་དེ་བློ་སྦྱོང་བྱེད་དགོས་རེད། ད་དགའ་བ་ཚད་མེད་དེ་རང་གི་རྒྱུད་ལ་སྐྱེ་བའི་ཚད་དེ་ག་འདྲས་རྒྱག་དགོས་རེད་ཟེར་ན། ད་སེམས་ཅན་གྱི་ཡིན་ཕྱིན་ཆད་དེ་ནི་མཐོ་རིས་ཀྱི་ཡོན་ཏན་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་བྱུང་འོང་དུས་དེ་ལ་ཕྲག་དོག་གི་སེམས་དང་བྲལ་བ་ཙམ་མ་ཟད་སྙིང་ཐག་པ་ནས་དགའ་བའི་བློ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅིག་བྱུང་སོང་ན། ཨེ་ནི་འདིའི་སྐབས་ནས་བསྟན་པའི་དགའ་བ་ཚད་མེད་ཀྱི་བློ་སྦྱོང་བའི་གི་ད་ཚད་འདྲ་པོ་དེ་འདྲའི་ཕྱིན་ཆད་སླེབས་ཀྱི་ཡོད་གསུངས་པ་རེད། ཕུན་སུམ་ཚོགས་པ་ལ་མི་བཟོད་པའི་བློ་ངན་གྱི་རྩ་བ་དྲུངས་ནས་ཕྱུང་སྟེ་བདེ་བ་དང་ལྡན་པའི་ཆ་ཐམས་ཅད་ལ་དགའ་བ་ཁྱད་པར་ཅན་དུ་བསྒོམ་ཞིང་གསུངས་རྒྱུ་རེད། ད་དེ་འདྲའི་བྱས་ནས་མཐར་དམིགས་པ་མེད་པའི་ངང་ལ་བཞག་གསུངས་འདུག་འདི་ད་གཅིག་པ་རེད། བཏང་སྙོམས་ཚད་མེད་དང་དེ་ནི་ད་ལྟ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་གང་བསྒོམས་ན་ཡང་། དེ་ནི་ད་ཁ་སང་བཤད་པ་ནང་བཞིན། གཙོ་བོ་འདི་བློ་སྦྱོང་ཟེར་རྒྱུ་དེ་སེམས་ཀྱི་བསམ་མནོ་གཏོང་དུ་དགོས་ར། རྣམ་རྟོག་འཕྲོ་དུ་དགོས་རེད། རྣམ་རྟོག་འཕྲོ་རྒྱུ་དེའང་ད་ང་རང་ཚོ་རྒྱུན་དུ་གང་བྱུང་བྱུང་ལ་འཕྲོ་དུ་དགོས་ར། དེ་འདྲའི་མ་ཡིན་པ་གི་ད་རེས་ཀྱི་སྐབས་སུ་ད་དམིགས་པ་དང་རྣམ་པ་གཅིག་ལ་བཀར་ནས་ཨ་ནི་རྣམ་རྟོག་དེ་འཕྲོ་དུ་དགོས་རེད། ད་དེ་འདྲའི་འཕྲོ་འོང་དུས་དེ་སེམས་ལ་ཐང་ཆད་རྒྱུ་ཡོད་དེ་རེད། སེམས་དཀའ་ལས་ཁག་འོང་དགོས་རེད། དཔེར་ན་གང་དྲན་དྲན་འདྲ་པོ་རྣམ་རྟོག་གང་བྱུང་བྱུང་གི་འཕྲོ་བསྡད་ན་སེམས་ལ་ཐང་ཆད་ཡོད་མ་རེད། ད་དམིགས་པ་དང་རྣམ་པ་གཅིག་ལ་དམིགས་སུ་བཀར་ནས་རྣམ་རྟོག་གི་འཕྲོ་འོང་དུས་དེ་ནི་ཁོ་རྒྱུན་རིང་པོ་འཕྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ཁོ་ཐང་ཆད་ཡོང་རེད། དཔེར་ན་ང་རང་ཚོ་ལུས་ཀྱི་སྒོ་ནས་དེ་ནས་ལས་ཀ་འདྲ་པོ་དེ་འདྲའི་བྱེད་འོང་དུས་ད་ཡུན་རིང་པོ་ལས་ཐུབ་ཀྱི་མི་འདུག་དེ་ནས་རབ་ཚིག་གི་སེམས་ག་དེ་ལུས་པོ་དེ་ཐང་ཆད་འགྲོ་གི་འདུག་དཀའ་ངལ་འདྲ་ཞིག་སླེབས་འོང་གི་འདུག་དེ་ནས་ལས་ཀ་དེ་ནའང་ལས་ཉན་མི་འགྲོ་བ་ཞིག་སླེབས་འོང་གི་འདུག་དཔེ་དེ་ནང་བཞིན་པ་བྱས་ནས་ད་སེམས་དེ་ཐང་ཆད་འོང་པའི་གནས་སྐབས་ན་དེ་རྣམ་རྟོག་རྩ་ནས་འཕྲོ་ཉན་མི་འགྲོ་བ་ཅན་གྱི་ཡོང་འདུག་གི་རེད། ད་རྣམ་རྟོག་འཕྲོ་ཉན་རྩ་ནས་མི་འགྲོ་བའི་སྐབས་དེ་ན་ལ་དེ་ནས་ད་ལྟ་དམིགས་པ་མེད་པའི་ངང་ལ་བཞག་གསུངས་རྒྱུ། ད་དམིགས་པ་མེད་པའི་ངང་ལ་བཞག་གསུངས་རྒྱུ་འདི་ཡང་ཅིག་དངོས་གཞི་གི་ཉམས་ལེན་ ངོ་སྤྲོད་འདྲ་པོ་དེ་འདྲའི་ཡོད་མཁན་ཡིན་ན་ནི། དེ་འདྲ་བའི་དེ་ནི་དམིགས་པ་མེད་པའི་དེ་ནི་དངོས་གཞི་གི་ཉམས་ལེན་གྱི་སྟེང་དེ་རང་ལ་བཞག་ཐུབ་ལྟ་དགོས་རེད། ད་དེ་འདྲ་བའི་དངོས་གཞི་ཉམས་ལེན་འདྲ་པོ་གང་ཡང་མི་ལྡན་མཁན་ཅན་གྱི་ཡིན་ན་ནི། དེ་རྣམ་རྟོག་གི་འཕྲོ་བ་ཐམས་ཅད་ཕར་རང་བབས་སུ་ཞི་བཅུག་ནས། དེ་ནི་ཅི་ཡང་མི་བསམ་པར་བསམ་མེད་བུ་ཆུང་ལྟ་བུའི་ཚུལ་དུ་དེ་ནི་གནས་དགོས་ཀྱི་ཡོད་གསུང་བ་རེད། རྣམ་རྟོག་འདྲ་པོ་གང་ཡང་མི་འཕྲོ་བ་ཅི་ཡང་མི་བསམ་པའི་ངང་དེ་རང་ལ་གནས་ཐུབ་པ་བྱེད། དེའོ་ག་ཚོད་ཡུན་རིང་རིང་གནས་ཐུབ་པ་བྱེད། ད་རྣམ་རྟོག་དེ་ཅི་ཡང་མི་བསམ་པའི་ངང་ལ་གནས་འོང་དུས། ད་ཁ་དང་སྣ་ནས་རྒྱུ་བའི་ད་རླུང་གི་ཆ་དེ་འདྲ་ཡང་ག་ཚོད་ཡིན་ན་མར་ཞི་ཐུབ་དགོས་ཀྱི་རེད། རླུང་དེ་འདྲ་ཡང་ཞི་དང་དལ་བུར་རྒྱུ་བ་ལ་དེ་ནི་བསླབ་དགོས་ཀྱི་ཡོད་གསུང་བ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། རླུང་གིས་དེ་ནི་རྣམ་རྟོག་གི་ཆ་དེ་གཡོ་བར་བྱེད་འགྲོ་གི་རེད། རྣམ་རྟོག་ཟེར་རྒྱུ་འདི་རླུང་གི་རྐྱེན་དང་མ་འཕྲད་ན། དེ་ནི་རྣམ་རྟོག་གི་གཡོ་བ་དེ་ཡོང་གི་ཡོད་མ་རེད། ད་རླུང་གི་རྐྱེན་དེ་དང་འཕྲད་འོང་དུས། དེ་ནི་ད་ལྟ་དཔེ་རྒྱག་འོང་དུས་ཡང་སེམས་མི་ཞ་བོ་ལྟ་བུ་ཅན་གྱི་ལ། དེ་ནི་ད་ལྟ་རླུང་དེ་ནི་རྟ་ལོང་བ་ལྟ་བུ་ཅན་གྱི་ཡིན་གསུང་བ་རེད། ད་དེ་གཉིས་ལྷན་ཅིག་ཏུ་འཕྲད་འོང་དུས། དེ་ནི་གཟུགས་སྒྲ་ལ་སོགས་པ་གི་ཡུལ་ཐམས་ཅད་ཀྱི་སྟེང་དུ་དེ་ནི་འཕྲོ་བ་བར་མ་ཆད་པ་ཅན་གྱི་ཡོང་འདུག་གི་རེད། དེ་ཕྱིར་ག་དུས་ཡིན་ན་ཡང་རླུང་གི་རྒྱུ་སོགས་དེ་དལ་བ་ཅིག་བྱུང་སོང་ན། རྣམ་རྟོག་གི་འཕྲོ་བ་དེ་བོ་དེ་ནང་བཞིན་པ་ཅན་གྱི་དལ་འགྲོ་གི་རེད། དེ་ཕྱིར་ང་ཚོས་དངོས་གཞི་གི་ཉམས་ལེན་ད་ཁྲེགས་ཆོད་ཀྱི་སྐབས་ཡིན་ན་འདྲ། ཐོད་རྒལ་གྱི་སྐབས་ཡིན་ན་འདྲ། ངོ་མ་དངོས་གཞི་ཉམས་ལེན་གྱི་སྟེང་དུ་སླེབས་འོང་དུས། དེ་ནི་རླུང་གི་རྒྱུ་སོགས་དེ་ཡིན་གཅིག་མིན་གཅིག་དལ་ཐུབ་དགོས་ཀྱི་རེད། དེ་ཡང་ཕྱིར་འཛིན་ཅུང་ཟད་བྱ་གསུང་བ་རེད། དཔེར་ན་གཅིག་ཕྱི་རོལ་ལ་མར་རླུང་དེ་ལྷོད་པོ་བྱས་ནས་མར་གཏོང་། གཏོང་ཚར་རེ་ལམ་སང་ནང་དུ་རྔུབ་རྒྱུ་ཡོད་མ་རེད། དེ་ཚེ་དེ་འདྲའི་བྱས་ནས་ད་རླུང་ནང་དུ་རྔུབ་པ་དེ་འདྲས་དང་བྲལ་བར་བྱས་ནས། དེ་ནི་ཏོག་ཙམ་གནས་ཐུབ་ལྟ་དགོས་ཀྱི་ཡོད་གསུངས། དེ་གནས་ཐུབ་པ་ཅིག་བྱུང་སོང་ན། དེ་ནི་རྣམ་རྟོག་གི་འཕྲོ་བ་ཐམས་ཅད་དང་ཕར་བྲལ་བ་ཙམ་མ་ཟད། ད་རིག་པ་གསལ་སིང་ངེ་བའི་གི་ཆ་དེ་འདྲས་ཚུར་རྒྱན་ལ་བུད་འོང་རྒྱུ་ཅན་གྱི་ཡོད་གསུང་བ་རེད། དེ་ཕྱིར་དངོས་གཞི་གི་ཉམས་ལེན། ཁྲེགས་ཆོད་ཀྱི་ཉམས་ལེན་བྱས་ན་ཡིན་འདྲ། ཐོད་རྒལ་གྱི་ཉམས་ལེན་བྱས་ན་ཡིན་འདྲ། རླུང་གི་རྒྱུ་སོགས་ངེས་པར་དུ་དལ་བ་ལ་བསླབ་དགོས་རེད། དེ་མ་བསླབ་ནས་བཟུང་སྟེ་དངོས་གཞི་གི་ཉམས་ལེན་ཡང་དག་པ་ཅན་གྱི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་དོ་དུས་ལམ་སང་རླུང་གི་རྒྱུ་སོགས་དལ་པོ་ཅིག་བཟོ་དྲན་ན། དེ་ནི་ཁག་པོ་ཡོད་རེད། གོམས་འདྲིས་ཡོང་ཐུབ་ཀྱི་མ་རེད། ད་ལྟ་འདི་ནས་བཟུང་སྟེ་དེ་ནི་གང་ཐུབ་ཐུབ་རླུང་གི་རྒྱུ་སོགས་དེ་ཚོ་ཡང་དལ་བ་ལ་བསླབ། རྣམ་རྟོག་གི་འཕྲོ་བ་ཐམས་ཅད་ཕར་ཞི་ནས། ད་ཅི་ཡང་མི་བསམ་པའི་རང་བབས་ཀྱི་ངང་ལ་གནས་ཐུབ་པ་འདྲ་བོ་ད་ལྟ་ནས་ཡར་སྦྱོང་ཤོག་དོ། དེ་དངོས་གཞི་གི་སྐབས་སུ་རླུང་གི་རྒྱུ་སོགས་དལ་བོ་ལ། དལ་བོ་བྱ་རྒྱུ་དེ་ཚོ་ལ་ཡང་དཀའ་ཚེགས་རྩ་ནས་ཡོད་དགོས་པ་མ་རེད། ཡང་མཚམས་མཚམས་ཅིག་བཞག་ཐབས་ཀྱི་མན་ངག་དེ་ཚོ་བཤད་འོང་དུས། རྣམ་རྟོག་གི་འཕྲོ་བ་རང་བབས་སུ་བཞག་སྡོད་རྒྱུ་དེའི་སྟེང་ལ་ཡང་གནས་པ་ལ་དཀའ་ལས་རྩ་ནས་མེད་མཁན་འདྲ་བོ་དེ་འདྲ་ཡོང་རྒྱུ་ཡོད་བསྡད་ཡོད་རེད། དེ་ཕྱིར་ད་ལྟ་འདི་ནས་བཟུང་སྟེ་དེ་བསླབ་དགོས་ཀྱི་ཡོད་གསུངས་འཕྲོས་རེད། དམིགས་པ་མེད་པའི་ངང་ལ་བཞག་སོང་། དེ་ཡང་དགའ་བ་ནི་ཕྲག་དོག་མེད་པའི་བློ་ཡིན་པས་ཟེར། དགའ་བ་ཟེར་རྒྱུ་དེ་ད་ད་གིན་ངས་བཤད་པ་དང་གཅིག་པ་རེད། ཕྲག་དོག་ཡོད་ན་དགའ་བའི་སེམས་ཡོད་མ་རེད། དགའ་བའི་སེམས་ཡོད་ན་ཕྲག་དོག་ཡོད་མ་རེད། དེ་ཕྱིར་དེ་ཕྲག་དོག་མེད་པའི་བློ་ཡིན་པས་གསུངས་རེད། ད་རང་གི་ཐབས་ཤེས་སྣ་ཚོགས་པའི་སྒོ་ནས་དེ་ནི་ཕྲག་དོག་དེ་ཕར། ཕྲག་དོག་གི་བློ་ངན་དེ་རྩ་བ་དྲུངས་ནས་ཕར་འབྱིན་ཐུབ་ད། དེ་ནི་གཞན་ལ་དགའ་བའི་བློ་དེ་འདྲས་དེ་གང་ནས་གང་དུ་ཡང་སྤེལ་ཐུབ་ད་དགོས་ཀྱི་ཡོད་གསུངས་ཀྱང་། ཐབས་ཤེས་སྣ་ཚོགས་པའི་བློ་སྦྱོང་སྟེ་ཕྲག་དོག་གི་བློ་ངན་དེ་རྒྱུད་ལ་མི་སྐྱེ་བའི་ཐབས་ལ་དེ་ནི་འབད་དགོས་ཀྱི་ཡོད་གསུངས་ཀྱང་། ཁྱད་པར་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་ནས། སེམས་ཅན་དེ་དག་ཐམས་ཅད་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་། འཕྲལ་དུ་བདེ་བ་མངོན་མཐོ་ལྷ་མིའི་གོ་འཕང་ལ་བཀོད་དགོས་རྒྱུ་ཡིན་པ་ལ་ཟེར་ཡ་རེད། ད་ང་རང་ཚོ་གིས་དེ་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་དགོས་རེད། ད་སུ་ཡིན་ན་ཡང་ད་ཐེག་ཆེན་གྱི་ལམ་ལ་ཞུགས་འོང་དུས། དེ་ནས་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་སྡོམ་པ་ཡང་ཞུ་དགོས་ཀྱི་རེད། དུས་དང་རྣམ་པ་ཀུན་ཏུ་ཡང་བྱང་ཆུབ་སེམས་དེ་འདྲས་དེ་ནི་སྐྱེ་ཐུབ་ད། དགེ་རྩ་ཆེ་ཆུང་གང་བསགས་ན་ཡང་བྱང་ཆུབ་སེམས་དེ་གི་རྩིས་ཟིན་ཐུབ་ད་དགོས་ཀྱི་རེད། དེ་བྱེད་དུས་ད་དེ་འདྲ་བའི་དེ་ནི་ལམ་ལ་བརྩོན་མཁན་ཡིན་ན། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའམ། ད་བྱང་ཆུབ་སེམས་དཔའ་གི་ད་གྲལ་དུ་ཚུད་སྡོད་དགོས་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་གྲལ་དུ་ཚུད་ཕྱིན་ཆད། དེ་ནི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་ད་བཀོད་རྒྱུའི་ལས་འགན་དེ་ཡོད་སྡོད་དགོས་རེད། འཕྲལ་དུ་བདེ་བ་མངོན་མཐོ་ལྷ་དང་མིའི་གོ་འཕང་ལ་ བཀོད་དགོས་རྒྱུ་ལས་འགན་དེ་འདྲ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་ཡོད་བསྡད་ཀྱི་རེད། དེ་ཡིན་དུས་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ལས་འགན་དེ། དེ་ནི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་རྒྱུ་དང་། འཕྲལ་གྱི་བདེ་བ་ད་མངོན་མཐོ་ལྷ་དང་མིའི་གོ་འཕང་ལ་བཀོད་རྒྱུ་དེ། ད་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་ཕྱིན་ཆད་ནས་བཟུང་སྟེ་སོ་སོའི་སྟེང་དུ་ལས་འགན་དེ་བབས་ཏེ་ཡོད་རེད། དེ་བབས་ཏེ་ཡོད་པ་ལ། ད་སེམས་ཅན་རང་རང་གི་ལས་དབང་གི་ཡོན་ཏན་ནམ་འབྱོར་པ་ཕྲ་མོ་རེ་ཐོབ་འོང་དུས་ཟེར་རྒྱུ་རེད། ད་ང་རང་ཚོ་གིས་འབད་དགོས་ཀྱི་ཡོད་པ་ལ་ང་ཚོས་འབད་མི་དགོས་པར། དེ་ནི་སེམས་ཅན་ཁོ་རང་ཚོ་གི་ངོས་ནས་ད་མཐར་ཐུག་གི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡང་འདྲ། གནས་སྐབས་ཀྱི་བདེ་བ་མཐོ་རིས་ཀྱི་ཡོན་ཏན་དང་ལྡན་ན་ཡང་འདྲ། ད་དེ་འདྲ་བོ་ཅན་གཅིག་གི་ཡོན་ཏན་ཕྲ་མོ་རེ་ཐོབ་འོང་དུས། ད་ང་ཚོས་སོ་སོས་སྒྲུབ་རྒྱུའི་ལས་འགན་ཡིན་པ་ལ་སོ་སོས་སྒྲུབ་མི་དགོས་པར་སེམས་ཅན་རྣམས་ཀྱིས་དེ་འདྲའི་ཅིག་གི་ཡོན་ཏན་དེ་ཐོབ་འོང་དུས། ད་དགའ་བའི་རྗེས་སུ་ཡི་རང་བྱེད་ཀྱི་རེད་མ་གཏོགས་དེ་ལ་ཕྲག་དོག་ཟ་སྟེ་ག་དུས་ཡང་མི་སྲིད་པ་ཅན་གྱི་རེད་གསུངས་པའི་དོན་དག་རེད། དགའ་བ་མི་སྐྱེད་པའི་ཐབས་ཅི་ལ་ཡོད། རང་རྒྱུད་ཕྲག་དོག་གིས་བསླད་ཕྱིན་ཆད། ད་ཕྲག་དོག་གིས་ཟ་བསྡད་ཡོད་ན། དེ་ནི་བྱང་ཆུབ་སེམས་དཔའ་དེ་ག་དུས་ཡང་ཆགས་ཀྱི་ཡོད་མ་རེད། ཕྲག་དོག་ཟེར་རྒྱུ་དེ་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་བློ་དེ་ལ་ཕྲག་དོག་ཟེར་གྱི་ཡོད་རེད། ད་ཕྲག་དོག་ཅིག་ཡོད་ཕྱིན་ཆད་དེའི་རྒྱུད་ལ་ད་བྱང་ཆུབ་ཀྱི་སེམས་མེད་པ་ཐག་ཆོད་ཚར་རེད། ཕྲག་དོག་དེ་འདྲ་དང་གཞན་ཕན་བྱང་ཆུབ་ཀྱི་སེམས་གཉིས་འགལ་ཟླ་ཆགས་བསྡད་ཀྱི་རེད། མེ་དང་ཆུ་ནང་བཞིན་པ་ཅན་གྱི་ཆགས་འདུག་ཡོད་རེད། དེ་ཕྱིར་རང་གི་རྒྱུད་ཕྲག་དོག་གིས་བསླད་ཕྱིན་ཆད། དེ་ནི་གཞན་གྱི་ཡོན་ཏན་དེ་ག་དུས་ཡང་མཐོང་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། གཞན་གྱི་ཡོན་ཏན་མཐོང་ཟེར་ན་འདྲ། གཞན་གྱི་ཡོན་ཏན་མཐོང་དུ་མཐོང་ན་ཡང་གཞན་གྱི་ཡོན་ཏན་དེ་འདྲ་ཐོབ་འོང་དུས་དེ་ལ་ལམ་སང་མི་དགའ་བའི་བློ་སྐྱེ་འགྲོ་གི་རེད། དེ་བྱེད་དུས་ཕྲག་དོག་དེ་ཡོད་ཕྱིན་ཆད། ད་གཞན་གྱི་ཡོན་ཏན་དེ་འདྲ་ཞིག་གཏོང་མི་མཐོང་ཟེར་སོ། གལ་སྲིད་གཞན་ལ་ཡོན་ཏན་ཡོད་པ་ཅིག་མཐོང་ནའང་ལམ་སང་རང་གི་སེམས་ལ་ད་ཕྲག་དོག་གིས་དེ་ནི་ཡིད་མི་བདེ་བ་ཅན་གྱི་སྐྱེ་ཚེ་བཟོ་འགྲོ་གི་ཡོད་རེད། རང་དེ་སྐྱེ་རྒྱ་རྒྱུ་དེ་གིས་སོ་སོ་རང་ཉིད་ལ་ཡང་སྡིག་པ་ཚབས་པོ་ཅན་གྱི་བསགས་འགྲོ་གི་ཡོད་རེད་གསུངས་རྒྱུ་རེད། དེ་བསགས་འགྲོ་གི་རེད་ཡོད་དུས། ད་དེ་ངོ་མ་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་ཕྲག་དོག་སྐྱེ་རྒྱ་རྒྱུ་དེ་གིས་ཕ་རོལ་པོའི་ཕུན་ཚོགས་ཡོན་ཏན་གྱི་ཆ་དེ་མར་མེད་རྫས་ནི་བཟོ་གི་ཡོད་མ་རེད། སོ་སོ་རང་གི་རྒྱུད་ལ་ནི་ཕྲག་དོག་གི་སྒོ་ནས་བསགས་པའི་ད་ལས་ངན་ཚབས་པོ་ཅན་གྱི་བསགས་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་ད་ཕྲག་དོག་ང་རང་ཚོ་གཅིག་ག་ཚོད་བློ་ངན་ངམ་ཤོག་གུ་དྲིལ་དྲིལ་ཟེར་བ་ནང་བཞིན་རང་བཞིན་གྱི་སྒོ་ནས་གཅིག་ཕྲག་དོག་གིས་ཟ་ནས་ཡིད་མི་བདེ་བའི་བློ་ཅིག་སྐྱེ་འདུག་གི་ཡོད་རེད་དེ། ད་དེ་འདྲ་བའི་ཡིད་མི་བདེ་བའི་བློ་སྐྱེ་རྒྱ་རྒྱུ་དེ་ལ་རྒྱུ་མཚན་ཅི་གང་ཡོད་མ་ཟེར། ཕན་ཐོགས་རྩ་ནས་ཡོད་མ་རེད་གསུངས་པའི་དོན་དག་རེད། ཕན་ཐོགས་མེད་པ་ཙམ་མ་ཟད་རང་གི་སྡིག་པ་ཚབས་པོ་ཆེ་བསགས་པ་ཡིན་གསུངས་རྒྱུ་རེད། དེ་ལྟར་ཡིན་པ་ཡང་སྔོན་རྗེ་བཙུན་མི་ལ་ལ་སྐུ་བསོད་དང་འཕྲིན་ལས་རྒྱས་པའི་སྐབས་སུ། ད་མི་ལ་རས་པ་སྐུ་བསོད་དང་འཕྲིན་ལས་རྒྱས་འགྲོ་དུས་མཚན་ཉིད་ཀྱི་སྟོན་པ། མཚན་ཉིད་ཀྱི་སྟོན་པ་དོང་ལོ་ཞེས་བྱ་བ་ཞིག་གིས་དེ་ནི་ཕྲག་དོག་སྐྱེས་ནས་ད་རྗེ་བཙུན་མི་ལ་རས་པ་ལ་རྒོལ་དུ་བྱུང་བ་ལ། རྗེ་བཙུན་གྱིས་མངོན་མཁྱེན་དང་རྫུ་འཕྲུལ་ཇི་ཙམ་ཞིག་བསྟན་ཀྱང་ཡིད་མ་ཆེས་ཤིང་། རྗེ་བཙུན་མི་ལ་རས་པ་ལ་ལོག་ལྟ་དང་སྐུར་འདེབས་ཁོ་ན་བྱས་པས་ཕྱིས་དེ་ནི་ཁོ་དེའི་རྣམ་སྨིན་གྱིས་གདོན་ཆེན་པོ་ཅིག་ལ་སྐྱེ་བ་ལེན་ཡོད་རེད་གསུངས་རྒྱུ་རེད། གདོན་བགེགས་ཆེན་པོ་ཅན་ཅིག་ལ་ད་སྐྱེ་བ་བླངས་པ་དང་གསུངས་རྒྱུ་རེད། ཡང་དགེ་བཤེས་རྩ་ཕུག་པ་ཞེས་བྱ་བའི་མཚན་ཉིད་པ་ཞིག་གིས་རྗེ་བཙུན་ལ་དུག་དྲངས་པ་སོགས་ཀྱང་ཕྲག་དོག་ཁོ་ནའི་དབང་གིས་ཡིན་གསུངས་རེད། དེས་ན་ཕྲག་དོག་ཅན་གྱི་གང་ཟག་དེ་ལ་ད་སངས་རྒྱས་དངོས་སུ་བྱོན་ཀྱང་འདྲེན་ཐུབ་ཀྱི་མ་རེད། འདྲེན་པའི་སྐལ་བ་དང་ལྡན་གྱི་མ་རེད་ཟེར་རྒྱུ་རེད། ག་རེ་ཟེར་ན་ཕྲག་དོག་ཡོད་ཕྱིན་ཆད་ད་ཅིག་སངས་རྒྱས་དངོས་བྱོན་ནས་དེ་གི་རྫུ་འཕྲུལ་གྱིས་བསྟན་འདུག་ན་ཡང་དད་པ་སྐྱེ་རྒྱུ་ཕར་ཞོག་དང་དེ་ལ་ཡིད་མི་བདེ་བའི་བློ་ཅན་གྱིས་སྐྱེ། ཕྲག་དོག་གི་བློ་ཅན་གྱིས་སྐྱེ་འདུག་གི་ཡོད་རེད། དེ་བྱས་དུས་སངས་རྒྱས་དེ་གི་ཡང་དེ་ནི་འདུལ་བའི་ཡུལ་དུ་གྱུར་ཐུབ་ཀྱི་ཡོད་མ་རེད་གསུངས་རྒྱུ་རེད། འདྲེན་མི་ནུས་ཏེ་རང་རྒྱུད་ཕྲག་དོག་གིས་བསླད་པས་གཞན་གྱི་ཡོན་ཏན་མི་མཐོང་། ཡོན་ཏན་མ་མཐོང་བ་ལ་བརྟེན་ནས་དད་པ་སྤུ་ཙམ་ཡང་མི་སྐྱེ། དད་པ་མ་སྐྱེས་ན་དེ་ནི་སངས་རྒྱས་ཀྱི་ཐུགས་རྗེ་དང་བྱིན་རླབས་འཇུག་པའི་སྣོད་དུ་ག་དུས་ཡང་རུང་གི་ཡོད་མ་རེད་གསུངས་རྒྱུ་རེད། དེ་བྱས་ཏེ་ད་གཙོ་བོ་ཕྲག་དོག་ཟེར་རྒྱུ་དེ་འདྲའི་རེད་འདོད་ཀྱི་ཡོད་རེད། ད་སོ་སོ་ལས་ལྷག་པའི་དེ་ནས་ཡོན་ཏན་ཡོད་བསྡད་རྒྱུ་ཅན་གྱི་ཡིན་ན་ཡང་ཕྲག་དོག་དེའི་སྟབས་ཀྱི་སྒོ་ནས་ད་ཁོ་ལས་ཡོན་ཏན་ཅི་ཡོད། ཁོ་ལས་ཀྱང་ང་ལྷག་གི་ཡོད་བསམ་ནས་ཕ་རོལ་པོ་གི་ཡོན་ཏན་ཡོད་རྒྱ་རྒྱུ་དེ་འདྲ་ཡང་ དེ་ནི་མཐོང་མི་ཐུབ་ནས་ད་རུང་སོ་སོ་རང་ཉིད་དེ་ལས་ལྷག་པ་ཅན་ཅིག་ཡིན་བསམ་པའི་གི་དེ་བློ་ངན་དེ་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། ད་དེ་འདྲ་བོ་ཅིག་སྐྱེ་ཕྱིན་ཆད་དེ་ནི་ཕ་རོལ་པོ་དེ་ལ་ག་དུས་ཡང་དད་པ་སྐྱེ་གི་མ་རེད་བ། ཕ་རོལ་པོ་དེ་ལ་དད་པ་མ་སྐྱེ་ཕྱིན་ཆད་ཕ་རོལ་པོ་གི་ད་ཐུགས་རྗེ་དང་བྱིན་རླབས་དེ་ག་དུས་ཡང་དེ་ནི་འཇུག་པའི་སྐལ་བ་དང་ལྡན་གི་ཡོད་མ་རེད། སངས་རྒྱས་རྣམས་ཀྱིས་སེམས་ཅན་ཐམས་ཅད་ལ་རིས་སུ་མ་ཆད་པའི་གི་ཐུགས་རྗེ་དང་ནུས་པས་རྗེས་སུ་འཛིན་འདུག་གི་ཡོད་ན་ཡང་སེམས་ཅན་རང་རང་སོ་སོའི་སྐལ་བ་དང་མི་ལྡན་འོང་དུས་སངས་རྒྱས་ཀྱི་ཐུགས་རྗེ་དང་བྱིན་རླབས་ནུས་པ་དེ་ཚོ་ཐམས་ཅད་འཇུག་ཐུབ་ཀྱི་ཡོད་མ་རེད། འདྲེན་པའི་སྤྱོད་ཡུལ་དུ་གྱུར་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་ཕྲག་དོག་ཅན་གྱི་གང་ཟག་དེ་ནི་སངས་རྒྱས་དངོས་ཀྱི་ཐུགས་རྗེ་དང་བྱིན་རླབས་འཇུག་པའི་སྣོད་དུ་རུང་གི་མ་རེད་གསུངས་ཡ་རེད། དཔེར་ན་ལྷས་བྱིན་དང་ལེགས་སྐར་གཉིས་ལ་དཔེ་བཞག་ཡ་རེད། ལྷས་བྱིན་དང་ལེགས་སྐར་གཉིས་ཀྱིས་སངས་རྒྱས་དངོས་ཤཱཀྱ་ཐུབ་པ་ཞལ་མཇལ་དུ་ཡོད་རེད། ཞལ་མཇལ་དུ་ཡོད་ན་ཡང་། བཅོམ་ལྡན་འདས་ཀྱི་གཅུང་ཡིན་པས་ཁོང་གཉིས་ཕྲག་དོག་གི་རྒྱུད་འཁྲུགས་ཏེ་བཅོམ་ལྡན་འདས་ལ་དད་པ་ཅུང་ཟད་ཀྱང་སྐྱེར་མ་འདོད་པས་ན་ཚེ་གཅིག་ཏུ་སྟོན་པའི་དྲུང་ན་གནས་ཀྱང་འདུལ་བའི་ཐབས་ལ་དེར་མ་གྱུར་རེད་ཟེར། འདུལ་ཐབས་མེད་པ་ཡིན་ནོ་གསུངས་འདུག། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རེད་བ། ལྷས་བྱིན་དང་། དེ་ནས་ད་ལྟ་ལེགས་པའི་སྐར་མ་གཉིས། ད་མི་ཚེ་གཅིག་སངས་རྒྱས་དངོས་ཀྱི་དྲུང་དུ་འདུག་འདུག་ཡོད་ན་ཡང་། ད་ཕྲག་དོག་གི་རྒྱུད་དེ་འཁྲུགས་ཚར་དུས་སངས་རྒྱས་ཀྱི་འདུལ་བའི་སྤྱོད་ཡུལ་དུ་གྱུར་འདུག་ཡོད་མ་རེད་གསུངས་རེད། དེར་མ་ཟད་གཞན་ལ་བསམ་པ་ངན་པ་ཁོ་ན་བཟུང་བས་དེ་ལ་ཅུང་ཟད་ཀྱང་མི་གནོད་ཀྱི་རང་གི་སྡིག་ཚབས་པོ་ཆེ་གསོག་པ་ཡིན་ཏེ་གསུངས་ཡ་རེད། ད་ཕྲག་དོག་ཡོད་མཁན་གྱི་མི་དེ་གིས་ཕ་རོལ་པོ་ཡོན་ཏན་ཅན་གྱི་གང་ཟག་དེ་ཚོ་ལ་བསམ་ངན་ཏག་ཏག་འཆང་འདུག་ཡོད་རེད། གནོད་པའི་བསམ་ངན་ཏག་ཏག་འཆང་འདུག་ཡོད་རེད། གནོད་པའི་བསམ་ངན་དེ་འདྲའི་འཆང་འདུག་རྒྱུ་དེ་གིས་ཕ་རོལ་པོ་གི་ཡོན་ཏན་ཐམས་ཅད་མར་ག་ཟེར་རེད་གོ། ཡོན་ཏན་ཐམས་ཅད་མར་འགྲིབ་རྫས་འདྲ་དང་ཕ་རོལ་པོ་ལ་གནོད་རྫས་འདྲ་བོ་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན་ཅི་གང་བཟོ་གི་མ་རེད་གསུངས་ཡ་རེད། ཡོན་ཏན་ཡིན་ན་ཡང་འདྲ། འབྱོར་པ་ཡིན་ན་ཡང་འདྲ། རང་རང་སོ་སོའི་དེ་ནི་བསོད་ནམས་ཀྱི་སྟོབས་ལ་བརྟེན་ནས་བྱུང་བཞག་རྒྱུ་རེད། རང་རང་སོ་སོའི་བསོད་ནམས་དེ་དེ་ནི་རྫོགས་མེད་ཕྱིན་ཆད་ད་ཕ་རོལ་པོ་གིས་ག་འདྲས་མི་དགོས་ག་འདྲས་ཅིག་གིས་དེ་མར་འགྲིབ་པའི་ཐབས་ལ་བརྩོན་ན་ཡང་ག་དུས་ཡང་འགྲིབ་ཐུབ་ཀྱི་ཡོད་མ་རེད། དེ་བྱས་དུས་ཕ་རོལ་པོ་ལ་གང་ཡང་གནོད་ཐུབ་ཀྱི་མ་རེད་གསུངས་ཡ་རེད། སོ་སོ་རང་གིས་ནི་དེ་སྡིག་པ་མི་དགེ་བ་ཚབས་ཆེན་པོ་ཅན་གྱི་གསོག་འགྲོ་གི་ཡོད་རེད་གསུངས་རེད། ཡིན་ཏེ། སྔོན་དགེ་བཤེས་ཆེ་རབ་གཉིས་སོང་དང་དགེ་བཤེས་ཆེན་པོ་གཉིས་འགྲན་ཟླ་ཡོད་པ་ལ་གཅིག་ལ་བུད་མེད་ཡོད་ཟེར་བ་ཅིག་ཐོས་པས་ཉེ་གནས་ལ་ཇ་ཞིམ་པ་ཞིག་སྐོལ་ཅིག་གཏམ་སྙན་ཐོས་ཟེར། ཇ་བསྐོལ་ནས་དྲངས་ཏེ་གཏམ་སྙན་ཅི་གསན་ཞུས་པས། རང་རེའི་འགྲན་ཟླ་དེ་ལ་བུད་མེད་བྱུང་ཟེར་ལོ་གསུངས་ཡ་རེད། དེ་ཀུན་སྤངས་གྲགས་རྒྱལ་གྱིས་གསན་པས། དེ་ནས་ཁོང་ཞལ་ནག་ཏིང་ངེ་སོང་ནས་དེ་གཉིས་སྡིག་པ་གང་ཆེའམ་གསུངས་ཟེར། ད་དེ་གཉིས་སྡིག་པ་གང་དེ་ཆེ་རེད་ཟེར་དུས་དེ་ལྟར་ཕྲག་དོག་དང་། འགྲན་སེམས་སོགས་རྟག་ཏུ་བསྒོམས་པ་དེ་རང་ལ་མི་ཕན་གཞན་ལ་མི་གནོད། དོན་མེད་དུ་རང་གི་སྡིག་གསོག་པ་ཡིན་པས་དེ་ལྟ་བུའི་བསམ་པ་ངན་པ་དེ་སྤོངས་ཏེ་གསུངས་ཡ་རེད། ད་དེ་འདྲའི་གི་ཅིག་ཕྲག་དོག་གི་བློ་སྐྱེས་ཕྱིན་ཆད་ཕ་རོལ་པོ་ལ་དུ་གང་ཡང་གནོད་རྫས་བཟོ་གི་ཡོད་མ་རེད། རང་གི་དེ་ནི་སྡིག་པ་ཚབས་པོ་ཆེན་གྱི་བསགས་རྫས་བཟོ་འདུག་གི་ཡོད་རེད་གསུངས་ཡ་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་དེ་རང་གི་རྒྱུད་ལ་བརྟག་དཔྱད་ལྟ། ཕྲག་དོག་གི་བློ་ངན་དེ་འདྲ་ཡོད་ན་དེའི་བློ་ངན་དེ་ག་དུས་ཡིན་ན་ཕར་སྤོང་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། བསམ་ངན་དེ་སྤོངས་ཏེ་དུས་རྟག་ཏུ་གཞན་ལ་རིགས་དང་ད་ཕ་རོལ་པོ་གི་རིགས་བཟང་པོ་དང་གཟུགས་བཟང་པོ་འདྲ་དང་ནོར་དང་ཐོས་པ་ལ་སོགས་པའི་ཡོན་ཏན་དང་ད་མཐུན་རྐྱེན་ཇི་ཙམ་འབྱོར་བ་ལ་སྙིང་ཐག་པ་ནས་ད་དགའ་བ་དགའ་མི་ཐུབ་ལྟོས་གསུངས་ཡ་རེད། དགའ་བ་དགའ་མི་ཤོག་དོ། དེ་ནས་ཕ་རོལ་པོ་གི་ཡོན་ཏན་དེ་འདྲ་མར་ཟད་རྫས་ཡོད་བཟོ་གི་ཡོད་མ་རེད། ཡར་འཕེལ་རྫས་ཡོད་ཅེས་བཟོ་གི་མ་རེད་དེ། སོ་སོ་རང་གི་རྒྱུད་ལ་དེ་ནས་གནས་སྐབས་སེམས་ལ་ཡང་བདེ་པོ་ཅིག་ཡོང་གི་ཡོད་རེད། དེ་བཞིན་དུ་དགའ་བའི་རྗེས་སུ་ཡི་རང་བྱ་རྒྱུ་དེ་དེ་ནི་བསོད་ནམས་རྒྱ་ཆེན་པོ་ཅན་གྱི་གསོག་རྫས་བཟོ་འགྲོ་གི་ཡོད་རེད། དེ་བྱེད་དུས་སྙིང་ཐག་པ་ནས་དགའ་བ་སྒོམ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་གསུངས་རེད། འདི་ལ་འདི་ལྟ་བུའི་ཡོན་ཏན་དང་འབྱོར་པ་སོགས་ཡོད་པ་ང་རེ་དགའ། ད་དུང་འདི་དང་འདི་ལ་འདི་དག་ལས་ལྷག་པའི་སྟོབས་དང་འབྱོར་པ་ཐོས་པ་དང་ཡོན་ཏན་ལ་སོགས་པའི་དཔལ་གྱིས་འབྱོར་ཞིང་ཕུན་སུམ་ཚོགས་པར་གྱུར་ན་ཅི་མ་རུང་བསམ། ད་དེ་སྔ་ཡོད་རྒྱ་རྒྱུ་དེ་གི་ལ་དམིགས་ནས་དགའ་བའི་རྗེས་སུ་ཡི་རང་བ་ཙམ་མ་ཟད། ད་རུང་ཡང་འདི་ལ་འདི་བས་ཀྱང་ལྷག་ཙམ་བྱུང་ན་ཅི་མ་རུང་བསམ་ནས་དེ་འདྲའི་གི་བསམ་བློ་གཏོང་དུ་ལྟ་དགོས་ཀྱི་ཡོད་གསུངས། སྙིང་ཐག་པ་ནས་སྒོམ་གསུངས་རེད། དགའ་བ་ཚད་མེད་པ་ཟེར་ཡ་འདི་ནི་དཔེ་བཞག་དུས་རྔ་མོང་གིས་རྔེའུ་གཏོར་ནས་རྙེད་པ་ལྟ་བུ་ཞེས་བྱ་སྟེ་ཟེར་གྱི་རེད། ད་དགའ་བའི་སེམས་དེ་འདྲ་བོ་ཁ་རོག་རང་དགར་དགའ་བ་ཙམ་མ་ཡིན་པ་གི་ད་དགའ་བའི་སེམས་དེ་འདྲ་བོ་ཤུགས་ཆེན་པོ་ཅན་གྱིས་སྐྱེ་ཐུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་དུད་འགྲོ་ནང་ནས་རྔ་མོང་གིས་དེ་ནི་རང་གི་བུ་དེ་ལ་ལྷག་པར་དུ་བརྩེ་བ་ཆེན་པོ་ཅན་གྱི་ཡོད་རེད། སེམས་ཅན་གཞན་དང་འདྲ་གི་མེད་གསུངས་དང་། རྔ་མོང་དེ་སེམས་ཅན་གཞན་ལས་ཀྱང་དེ་ནི་བུ་ལ་ལྷག་པར་བརྩེ་བ་ཡིན་པས། དེ་གི་རྔེའུ་དེ་གཏོར་ནས་ཟེར་བུ་དེ་གཏོར་ན་དེ་ཙམ་གྱིས་ཁོ་མྱ་ངན་ཆེན་པོ་ཅན་གྱི་ཡོད་བསྡད་ཀྱི་རེད་ཟེར་གྱི་རེད། དེའི་བུ་དེ་ཚུར་རྙེད་འོང་དུས་བསམ་གྱིས་མི་ཁྱབ་པའི་གི་དགའ་བ་ཡང་ཁོའི་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད་གསུངས་ཀྱི་རེད། དེ་ནང་བཞིན་བྱས་ནས་གཞན་གྱི་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཚོ་ལ་དམིགས་ནས་རང་དགར་སེམས་དགའ་ཙམ་མ་ཡིན་པ་གི་ད་དགའ་བའི་སེམས་ཡིན་ན་ཡང་ཤུགས་ཆེན་པོ་ཅན་གྱི་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ལྟ་བུ་ལྷག་པོ་གསུངས་རེད། དེ་ལྟར་ཚད་མེད་པ་བཞི་པོ་འདི་དག་བཞི་པོ་དེ་དག་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རང་གི་རྒྱུད་ལ་སྐྱེ་བའི་རྒྱུ་མ་ནོར་བ་ཡིན་པས་གསུངས་ཀྱི་རེད། ད་ཚད་མེད་བཞི་དེ་ལ་ཡང་ནས་ཡང་དུ་བློ་སྦྱོང་ཡག་པོ་ཅིག་བྱུང་སོང་ན་ནི། དེ་ནི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་མི་དགོས་ཟེར་ན་ཡང་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་ཡོད་རེད། ད་ཚད་མེད་བཞི་ལ་བློ་སྦྱོང་ཡག་པོ་ཅན་གྱི་མེད་ན་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ད་ག་ཚད་ཚད་ཀྱི་འབད་རྩོལ་བྱས་ན་ཡང་རང་གི་རྒྱུད་ལ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་རྒྱུ་དེ་ནི་ད་ཚད་མེད་བཞི་རེད། དེ་ཡིན་དུས་ཚད་མེད་བཞི་ལ་དང་པོ་བློ་སྦྱོང་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཡིན་པས་ཅི་ནས་ཀྱང་རྒྱུད་ལ་མ་སྐྱེས་བར་དུ་སྒོམ་དགོས་གསུངས་རེད། དེ་ལྟར་ཚད་མེད་པ་བཞི་པོ་དེ་ཡང་དོན་ཚུར་མདོར་བསྡུས་ཏེ་གོ་སླ་བར་བྱས་ན་ཟེར་རྒྱུ་རེད། ད་ཚད་མེད་བཞི་དེ་ཕར་དབྱེ་འོང་དུས་ད་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ནས་ཕར་དེ་ནས་བཞི་ལ་ཡང་ཕར་དབྱེ་ཆོག་གི་རེད། ཚུར་མདོར་བསྡུས་ནས་གོ་སླ་པོ་བྱས་ཤོག་དུས་ད་རང་གི་བསམ་པ་བཟང་པོ་བྱེད་དགོས་རྒྱུ་དེའི་ནང་ལོགས་ལ་དེ་ཚད་མེད་བཞི་ཀ་གི་དོན་དེ་ཚང་འདུག་གི་ཡོད་གསུངས་རྒྱུ་རེད། བསམ་པ་བཟང་པོ་བཞི་ལ་འདུ་བ་ཡིན་པས་དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་ཁོ་ན་ལ་བསླབ་དགོས་ཀྱི་ཡོད་གསུངས་རྒྱུ་རེད། སྔོན་ཇོ་བོ་རྗེ་ལྷ་གཅིག་ཕྱག་སྙུང་བ་ལ་ཟེར། ད་ཇོ་བོ་རྗེ་གི་ཕྱག་སྙུང་དུས་འབྲོམ་སྟོན་པའི་པང་དུ་ཕྱག་དེ་བཞག་ནས་འདི་ལ་ཁྱེད་ཀྱིས་བྱིན་རླབས་ཤིག་གྱིས་དང་ཁྱོད་ལ་བསམ་པ་བཟང་པོ་ཡོད་པ་ཡིན་གསུངས་ནས་ད་དེ་འདྲའི་གི་རྣམ་ཐར་ནང་ལ་འདུ་བ་གསུངས་བཞག་ནས། དེ་བྱས་འོང་དུས་གཅིག་བསམ་པ་བཟང་པོ་ཅན་གྱི་གང་ཟག་དེ་ནི་ད་ཡི་དམ་གྱི་ལྷ་སྒོམ་རྒྱུ་སྔགས་བཟླ་རྒྱུ་ལས་ཀྱང་ད་རྒྱུད་བསམ་པ་བཟང་པོས་སླེབས་འོང་དུས་དེ་ལ་ནི་བྱིན་རླབས་དང་ནུས་པ་དེ་འདྲ་ཡང་ཆེ་ཆེ་གི་ཡོད་རེད། ཆེ་ཆེ་བའི་རྒྱུ་མཚན་གྱིས་ད་ཇོ་བོ་རྗེ་གིས་ཡང་འབྲོམ་སྟོན་པ་ལ་ཕྱག་སྙུང་འོང་དུས་ད་ཁྱོད་ལ་བསམ་པ་བཟང་པོ་ཅན་གྱི་ཡོད། དེ་ཡིན་དུས་འདི་ལ་ཅིག་བྱིན་རླབས་ཤིག་འདི་ལ་ཕུ་ཅིག་རྒྱབ་གསུངས་པའི་དོན་དག་རེད་བ། དེ་ཕྱིར་བསམ་པ་བཟང་པོ་ཟེར་རྒྱུ་དེ་དེ་འདྲ་བ་གི་དེ་ནུས་པ་ཆེན་པོ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད་གསུངས་བཞག་རེད། བསམ་པ་བཟང་པོ་ཁོ་ན་གཙིགས་སུ་མཛད་ཟེར། ཇོ་བོ་རྗེ་གིས་ཡང་ག་དུས་ཡིན་ན་ཡང་བསམ་པ་བཟང་པོ་དེ་ལ་ཐུགས་རྩིས་ཆེན་པོ་གནང་གི་ཡོད་གསུངས་རེད། ཁམས་བདེ་བྱེད་པ་ལ་ཡང་ཟེར། ད་ཁམས་བདེ་པོ་བྱུང་བས་ཟེར། ང་རང་ཚོ་གི་འཇིག་རྟེན་གྱི་ད་རང་དགར་གཏམ་འདྲི་རྩོད་དེ་འདྲ་ཡོད་བསྡད་ཡོད་ར། དེ་འདྲའི་གི་སྐབས་སུ་ཡང་བསམ་པ་བཟང་པོ་བྱུང་ངམ་ཟེར་ནས་ཇོ་བོ་རྗེ་གིས་དྲི་སྲོལ་ཡོད་གསུངས་རེད། ཞལ་ཏ་ཟེར། ད་བཀའ་མོལ་གནང་པ་ཐམས་ཅད་ལ་ཡང་བསམ་པ་བཟང་པོ་གྱིས་ཨང་གསུངས་ནས་བསླབ་བྱ་ག་དུས་གནང་ན་ཡང་ཁྱོད་བསམ་པ་བཟང་པོ་གྱིས་གསུངས་ནས་བསླབ་བྱ་དེ་འདྲ་གནང་གི་ཡོད་གསུངས་རྒྱུ་རེད། བསམ་པ་བཟང་ངན་འདིའི་དབང་གིས་དེ་ནི་ལས་དཀར་ནག་དང་སྟོབས་ཆེ་ཆུང་ཐམས་ཅད་ཀྱང་བཞུར་འགྲོ་བ་ཡིན་གསུངས་རྒྱུ་རེད། བསམ་པ་བཟང་པོ་ཡོད་ན་ཕར་ལྟར་སྣང་ལ་མི་དགེ་བ་ལྟ་བུའི་ལས་ཅིག་མཐོང་ན་ཡང་དོན་དགེ་བ་རེད་འགྲོ་གི་ཡོད་རེད། བསམ་པ་ངན་པ་ཅིག་ཡོད་ཚར་ནས་བཟུང་སྟེ་ལྟར་སྣང་ལ་དགེ་བ་ལྟ་བུའི་ལས་ཅན་གྱི་ལ་བརྩོན་འདུག་གི་ཡོད་ན་ཡང་དོན་མི་དགེ་བ་རེད་འགྲོ་གི་ཡོད་རེད། དེ་བྱེད་དུས་བསམ་པ་བཟང་ངན་འདིའི་དབང་གིས་ད་ལུས་ངག་གི་ལས། བསམ་པ་བཟང་ན་ནི་ལུས་ངག་གི་ལས་ཐམས་ཅད་དཀར་པོ་དགེ་བ་ལ་འགྱུར་འགྲོ་གི་ཡོད་རེད། བསམ་པ་དེ་ངན་ན་ནི་ལུས་ངག་གི་ལས་ཐམས་ཅད་ནག་པོ་སྡིག་པ་ལ་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་དཀར་ནག་དང་སྟོབས་ཆེ་ཆུང་ཟེར། བསམ་པ་བཟང་པོ་ག་ཚད་ཚད་ཡོད་ན་དགེ་བའི་ལས་དེ་འདྲ་བ་དེ་ཚད་ཀྱི་སྟོབས་ཆེ་གི་ཡོད་རེད། ད་བསམ་པ་བཟང་པོ་དེ་ག་ཚད་སྟོབས་ཆུང་གི་ཡོད་ན་དགེ་བའི་ལས་དེ་འདྲ་བ་ད་སྟོབས་ཆུང་ཆུང་གི་མ་གཏོགས་ཡོང་གི་མེད་གསུངས་པའི་དོན་དག་རེད། ཐམས་ཅད་བཞུར་འགྲོ་བ་ཡིན། བསམ་པ་བཟང་ན་ལུས་ངག་གི་ལས་གང་བྱེད་ཐམས་ཅད་དེ་ནི་དགེ་བ་ལ་འགྱུར་འགྲོ་གི་ཡོད་སོ། འགྱུར་བ་ཡིན་ཏེ། སྔར་ཚ་ཚིའི་སྟེང་དུ་ལྷམ་ཕྲེང་བཀབ་པའི་ལོ་རྒྱུས་ལྟ་བུ་དང་ཟེར་རྒྱུ་རེད། ད་ཅི་རང་དགར་བསམ་པ་ངན་པའི་སྒོ་ནས་ཚ་ཚ་གི་སྟེང་དུ་ལྷམ་ཕྲེང་གི་བཀབ་བཞག་ན། ད་ ཉེས་པ་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་འགྲོ་གི་ཡོད་རེད་བ། ཡིན་ན་ཡང་བསམ་པ་ཀུན་སློང་དེ་འདྲའི་བཟང་པོ་ཅན་གྱི་གི་ཀུན་ནས་སློང་འགྲོ་དུས། ད་སྐུ་གསུང་ཐུགས་རྟེན་གྱི་སྟེང་དུ་རང་གི་ལྷམ་མཐིལ་གྱི་གི་བཀབ་བཞག་ནའང་དེ་ཡང་དེ་ནི་ཚོགས་རྫོགས་རྫས་བཟོ་འགྲོ་གི་ཡོད་རེད། དེ་བྱེད་དུས་ད་ལོ་རྒྱུས་ལྟ་བུ་རེད་གསུངས་རྒྱུ་རེད། བསམ་པ་ངན་ན་རྣམ་པ་ཟེར་བའི་ཕར་ལྟར་སྣང་ལ་དགེ་བ་ལྟར་སྣང་བ་རྣམས་ཀྱང་དོན་དུ་མི་དགེ་བར་འགྱུར་འགྲོ་གི་ཡོད་རེད་གསུངས་རེད། དེ་ཡིན་དུས་དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་ལ་བསླབ་དགོས་ཀྱི་ཡོད་གསུངས་རྒྱུ་རེད། ཇི་སྐད་དུ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས། རྟག་ཏུ་བསམ་པ་བཟང་ལ་འབད་པར་བྱ་གསུངས་རྒྱུ་རེད། བསམ་པ་བཟང་ན་དེ་ནི་ས་བཟང་ལམ་བཟང་གསུངས་རྒྱུ་རེད། ད་ད་ལྟ་ཅིག་ཡ་མྱང་འདས་ཐོབ་པའི་དབང་དུ་བཏང་ན། ད་བསམ་པ་བཟང་པོ་ཅན་གྱི་རང་གི་རྒྱུད་ལ་སྐྱེས་བསྡད་ཡོད་ན། དེ་ནི་ས་བཟང་པོ་ས་བཅུ་དང་ལམ་བཟང་པོ་ལམ་ལྔ་པོ་ཐམས་ཅད་རིམ་པ་བཞིན་དུ་ཡར་བགྲོད་ནས། དེ་ནི་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་འདྲའི་ཐོབ་རྫས་བཟོ་དགོས་རེད། ད་བསམ་པ་ངན་པ་ཅན་གྱི་ཡོད་ན་ནི་ས་ངན་པ། ད་ཁམས་གསུམ་ས་དགུ་ཟེར་ཡ་འདྲ་དང་། ལམ་ངན་པ་འགྲོ་བ། ད་རྒྱུད་ལྔ་ཟེར་ཡ་འདྲ་དང་། ད་འགྲོ་བ་རིགས་ལྔ་ཟེར་ན་འདྲ། རིགས་དྲུག་ཟེར་ཡ་ན་འདྲ། ད་དེ་འདྲ་བའི་ལམ་ངན་པ་ལ་དེ་ནི་ཞུགས་ནས། ད་ག་དུས་ཡང་དེ་ནི་འཁོར་བ་ལས་ཡར་ཐར་དུ་མེད་པར་གྱི་དེ་ནི་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་ཅན་གྱི་མྱོང་རྫས་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནི་དུས་དང་རྣམ་པ་ཐམས་ཅད་དུ་དེ་ནི་བསམ་པ་བཟང་པོ་དག་དག་ལ་འབད་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཀྱི་རེད། ད་བྱང་ཆུབ་ཀྱི་སེམས་སེམས་ཟེར་རྒྱུ་དེའང་བསམ་པ་བཟང་པོ་ཅིག་རེད་འདུག་བ། གཞན་ལ་ཕན་འདོད་ཀྱི་སེམས་རླབས་པོ་ཆེ། དེའི་ཕན་འདོད་ཀྱི་སེམས་དེ་འདྲ་ཡང་བསམ་པ་བཟང་པོ་ཟེར་གྱི་ཡོད་རེད། དེ་ལས་བསམ་པ་བཟང་པོ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་སྙིང་རྗེ་གི་སེམས་ཟེར་ཡ་འདྲ་དང་། བྱམས་པའི་སེམས་ཟེར་ཡ་འདྲ་དང་། དགའ་བའི་སེམས་དང་། བཏང་སྙོམས་ཀྱི་སེམས་འདི་ཚོ་ཐམས་ཅད་བཟང་པོ་རེད་དང་ངན་པ་རེད་ཟེར་ན། འདི་བཟང་པོ་རེད་འདོད་ཀྱི་ཡོད་རེད་བ། དེ་བཞིན་དུ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་དང་། དེ་ནང་བཞིན་པ་གི་ད་ཚད་མེད་བཞི་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་བསམ་པ་བཟང་པོ་གི་བྱེ་བྲག་རེད་འདོད་ཀྱི་ཡོད་རེད། དེ་འདི་ག་དུས་ཡིན་ནའང་ད་བསམ་པ་བཟང་པོ་དག་དག་ལ་དེ་ནི་འབད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་གསུངས། བསམ་པ་བཟང་ན་ས་དང་ལམ་ཡང་ཇི་ལྟར་བཟང་ན་སྔོན་ཟེར། ད་ས་དང་ལམ་ཇི་ལྟར་བཟང་ན་གསུངས་དུས། ད་འདི་ས་དང་ལམ་ཟེར་རྒྱུ་དེ། དེ་ནས་ས་བཅུ་དང་ལམ་ལྔ་དེ་ཚོ་ལ་སྦྱར་ན་ཡང་ད་སྦྱར་དུ་རུང་ཚུལ་མཁན་པོ་ངག་དགའ་གི་ཟིན་བྲིས་དེ་ཚོ་ལ་གསུངས་འདུག། ད་དེ་མ་ཡིན་པ་གི་རང་གར། དེ་ནས་ད་འཇིག་རྟེན་གྱི་དབང་དུ་བཏང་ན་ཡང་། རྒན་མོ་མ་བུ་གཉིས་ལག་སྦྲེལ་བྱས་ནས་ཆུ་ཆེན་པོ་ཞིག་ལ་འབོག་པས། མ་བུ་གཉིས་ཀ་ཆུ་གིས་ཁྱེར་སོང་། མ་གི་བསམ་པ་ལ། བུ་མོ་འདི་ཆུས་མི་ཁྱེར་བ་ཞིག་བྱུང་ན་ང་རང་ཆུས་ཁྱེར་ཀྱང་ཁྱེར་སྙམ། བུ་མོའི་བསམ་པ་ལ། ཨ་མ་དེ་ཆུས་མ་ཁྱེར་ན་ང་རང་ཁྱེར་ཀྱང་ཁྱེར་སྙམ་ནས། གཉིས་ཀས་གཅིག་གིས་གཅིག་ལ་བསམ་པ་བཟང་པོ་བྱེད་བཞིན་ཆུ་ནང་དུ་ཤི་བས། གཉིས་ཀ་དེ་ཚངས་པའི་འཇིག་རྟེན་དུ་སྐྱེ་བ་ལེན་རེད་གསུངས་རྒྱུ་རེད། ད་གཟུགས་ཁམས་ཀྱི་ལྷ་གནས་ཚངས་པའི་འཇིག་རྟེན་ལ་དེ་ནི་སྐྱེ་བ་ལེན་རྒྱུ་རྒྱུ། ད་དེ་འདྲ་ཡིན་དུས་བསམ་པ་བཟང་པོ་ཡིན་ན། དེ་འདྲ་བའི་དེ་ནི་ས་དང་ལམ་བཟང་པོ་དེ་འདྲ་ལ་ཡར་སྐྱེ་རྫས་བཟོ་གི་རེད་གསུངས་རྒྱུ་རེད། ཡང་སྔོན་ཞེས་ཀོ་མཁར་གྲུ་ཞིག་གི་ནང་གསུངས་རྒྱུ་རེད། ནང་དུ་བཙུན་པ་དྲུག་བང་ཆེན་པ་བཞི་དང་བདུན་ཞུགས་ནས་ཕྱིན་པས། ད་གྲུ་གཅིག་ནང་ལ་རེད་འདུག། མི་བདུན་ཞུགས་ནས་ཕྱིན་པས། གྲུ་བཏང་ནས་ཆུ་ཡི་བཞི་ཆ་ཙམ་སོང་བ་དང་གྲུ་པ་ན་རེ། གྲུ་ལྕི་འདུག་པས་བསྐྱལ་ཤེས་པ་ཞིག་ཡོད་ན་བབས། ཡང་ན་ང་ཆུ་ནང་དུ་འབབ་པ་ཡིན་པས་ཁྱེད་ཚོ་གཅིག་གིས་བསྐྱལ་བ་བཟུང་ཟེར་བ་ལ་ཟེར་རྒྱུ་རེད། ད་གྲུ་དེ་ལྗིད་ཆེ་འགྲོ་དུས་ཡང་མིན་ན་ད་གྲུ་པ་ཁོ་ཆུ་ནང་ལ་མཆོངས་ནས་ཁོས་བསྐྱལ་སྙབ་གི་ཡིན། ཡང་མིན་ན་ཁྱོད་རང་ཚོ་བསྐྱལ་ཤེས་མཁན་ཡོད་ན་ཁྱོད་རང་ཚོ་གིས་བསྐྱལ་སྙབ་ཤོག་ཟེར་འོང་དུས་ཐམས་ཅད་ཀྱིས་ཆུ་ལ་བསྐྱལ་བ་དང་། དེ་ནི་གྲུ་གི་བསྐྱལ་བ་འཛིན་པ་གཉིས་ཀ་མི་ཤེས་པ་འདུག་པས་ན། དེ་འདུག་འོང་དུས་ད་བང་ཆེན་པ་གཉིས་ད་བཙུན་པ་དྲུག་དང་བང་ཆེན་གཅིག་ཡོད་ར། བང་ཆེན་པ་ཁོ་གི་བསམ་བློ་ལས། ད་ཐམས་ཅད་འཆི་བ་བས་ང་རང་གཅིག་པུ་ཤི་ན་དྲག་ཟེར་ནས་དེ་ནི་ཁོ་རང་ཆུ་ནང་མཆོངས་རྒྱུ་རེད་གསུངས་རེད། ཆུ་ལ་མཆོངས་པས་དེ་མ་ཐག་འཇའ་ཟུག་མེ་ཏོག་གི་ཆར་བབས། བསྐྱལ་མི་ཤེས་ན་ཡང་ཆུ་ཡི་ཕ་རོལ་ཏུ་སླེབས་ནས་མ་ཤི་བ་ཡིན། དེ་ཕྱིར་བསམ་པ་བཟང་ན་དེ་འདྲ་བའི་དེ་ནི་ས་དང་ལམ་བཟང་པོ་དེ་འདྲ་ཡོད་གསུངས་རྒྱུ་རེད། དེ་སྔོན་ཆོས་བྱེད་པ་ཞིག་མིན་ཀྱང་ཟེར། ད་དེའི་བང་ཆེན་པ་དེ་དེ་སྔ་ཁོ་སྔོན་ལས་ཁོ་ཆོས་པ་འདྲ་པོ་རེད་པས་ཟེར་ན་དེ་འདྲས་མ་རེད་གསུངས་ཀྱི་རེད། འཕྲལ་དུ་ཁོ་བསམ་པ་བཟང་པོ་ཞིག་སྐྱེས་པ་ལ་ཡང་དེ་ལྟ་བུའི་དེ་ནི་ཕན་ཡོན་ཡོད་པ་ཡིན་གསུངས་རེད། བསམ་པ་ངན་ན་ས་དང་ལམ་ཡང་ཇི་ལྟར་ངན་ན། སྔོན་སྤྲང་པོ་ཞིག་རྒྱལ་སྒོའི་འགག་ནས་ཉལ་ནས་རྒྱལ་པོ་འདི་མགོ་ཆད་ནས་ཤི་སྟེ་ང་རང་རྒྱལ་པོ་བྱས་ན་ཅི་མ་རུང་སྙམ་པ་ཡང་ནས་ཡང་དུ་བློ་ངན་དེ་འདྲ་ཅིག་སྐྱེས་རེད་གསུངས་རེད། བློ་ལ་སྐྱེས། ནངས་པར་གཉིད་དུ་ཤོར་ནས་ཉལ་ཡོད་པའི་ཚེ་རྒྱལ་པོ་ཤིང་རྟ་ལ་ཞོན་ནས་འོང་བས་ཤིང་རྟའི་འཁོར་ལོས་ཁོ་ཡི་སྐེ་ལ་བརྒྱབ་སྟེ་མགོ་བཅད་པ་ཡིན་གསུངས་ཡོད་རེད། ད་བསམ་པ་ངན་པ་བྱས་པའི་སྟབས་ཀྱིས་རང་གི་སྲོག་དེ་འདྲ་ཡང་དེ་ནི་འཕྲོག་པར་བྱེད་འགྲོ་གི་ཡོད་རེད། ལར་རང་གིས་ཆོས་ཞུས་པའི་དོན་པོ་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་བཟུང་ནས་རང་རྒྱུད་ལ་བརྟག་དཔྱད་མ་བྱས་ན་དོན་མེད་དུ་ཆགས་སྡང་གི་བློ་དྲག་པོས་ལས་ངན་ཚབས་པོ་ཆེ་གསོག་འགྲོ་བ་ལ་ཚེགས་མེད་པ་ཡིན་གསུངས་ཡོད་རེད། ད་སྤྱིར་བཏང་ང་རང་ཚོ་གི་ཆོས་ཞུ་རྒྱག་རྒྱུ་གི་ད་དགོས་པ་འདྲ་པོ་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་ཆོས་ཀྱི་དོན་དག་དེ་རང་གི་སེམས་རྒྱུད་ལ་སྦྱར་ཐུབ་དགོས་རེད་གསུངས་རེད། སྦྱར་ཐུབ་དགོས་ཀྱི་རེད་གསུངས་ཡོད་རེད། ད་ག་དུས་ཡིན་ན་ཡང་ཆོས་ཀྱི་དོན་དག་བཤད་རྒྱག་རྒྱུ་དེ་རང་གི་སེམས་རྒྱུད་ལ་སྦྱར་ཨེ་ཐུབ་ལྟ་དགོས་ཀྱི་རེད། དང་པོ་སྦྱར་ཨེ་ཐུབ་ལྟ། བར་དུ་བརྟག་དཔྱད་ལྟ་ནས་དེ་ནི་ཆོས་ཀྱི་དོན་དག་དང་མཐུན་པར་འགྲོ་གི་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་ཀྱི་རེད། འགྲོ་གི་མི་འདུག་ན་འགྲོ་ཨེ་ཐུབ་ལྟ་དགོས་ཀྱི་རེད། དེ་འདྲའི་རེད་མ་གཏོགས་ཆོས་སྡེ་སྣོད་གསུམ་ལ་སོགས་པ་ད་བློ་ལས་ཆེས་ཐུབ་མཁན་འདྲ་བོ་དེ་འདྲ་ཅིག་བཤད་བསྡད་ཡོད་ནའང་རང་གི་རྒྱུད་ལ་སྦྱར་མ་ཤེས་ན་དེ་རང་གི་རྒྱུད་ལ་ཕན་ཐོགས་གང་ཡང་ཡོད་གི་ཡོད་མ་རེད། རང་གི་རྒྱུད་ངན་པ་སྔ་མ་ལྟར་དུ་བྱས་ནས་གནས་འདུག་གི་ཡོད་རེད། དེ་འདྲའི་མ་ཡིན་པ་གི་ད་ཆོས་བཤད་པའི་དགོས་པ་དེ་རང་གི་སེམས་རྒྱུད་འདུལ་བའི་ཆེད་དུ་ཡིན་འདུག་གི་ཡོད་རེད། དེ་ཡིན་དུས་ཆོས་ཀྱི་དོན་དག་ཐམས་ཅད་རང་གི་སེམས་རྒྱུད་ལ་སྦྱར་དང་རང་གི་སེམས་རྒྱུད་དེ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་འདུལ་འགྲོ་གི་རེད་གསུངས་ཡོད་རེད། ད་དེ་འདྲའི་མ་ཡིན་པ་གི་ཆོས་དེ་སྦྱོང་པའི་སྐབས་སུ་ད་མདོ་སྔགས་ཀྱི་གཞུང་རྒྱ་ཆེན་པོ་ཅན་གྱི་སློབ་སྦྱོང་བྱེད། མདོ་སྔགས་ཀྱི་དེ་ནི་གཞུང་གི་དོན་མང་པོ་ཅན་གྱི་བཤད་འདུག་གི་ཡོད་ན་ཡང་རང་གི་སེམས་རྒྱུད་ལ་མི་སྦྱར་བ་འདྲ་དང་རང་གི་སེམས་ཀྱིས་དེ་འདྲ་བའི་ཆོས་ཀྱི་དོན་དག་དང་མཐུན་པར་འཇུག་གི་འདུག་དང་མི་འདུག་བརྟག་དཔྱད་འདྲ་བོ་རྩ་ནས་མ་བྱས་ན། ད་བསམ་བློ་གཅིག་གཏོང་དུས་དཔེར་ན་ཆོས་ཀྱི་བསམ་བློ་འདྲ་ཅིག་གཏོང་འདུག་གི་དེ་ཡང་ཁ་དེ་རེ་རེ་གཡེང་འགྲོ་དུས་དེ་ནི་བསམ་ངན་ད་གྲངས་མེད་པ་ཅན་གྱི་རང་གི་རྒྱུད་ལ་འཆར་འོང་གི་ཡོད་རེད། བསམ་ངན་གྲངས་མེད་པ་ཅན་གྱི་འཆར་འོང་དུས་དེའི་སྟབས་ཀྱི་སྒོ་ནས་སྡིག་པ་ཡང་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་འགྲོ་གི་རེད་གསུངས་ཡོད་རེད། དཔེར་ན་ད་སྤྲང་པོ་དེ་རྒྱལ་པོ་གི་དེ་ནི་རྒྱ་སྒོ་ཁ་ལ་ཉལ་འོང་དུས་ཁོའི་རྒྱུད་ལ་དོན་དག་རྩ་ནས་མེད་པའི་གི་བསམ་ངན་མང་པོ་ཅིག་ཤར་སྡོད་ཀྱི་ཡོད་རེད། ངོ་མ་དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་བ། དེ་འདྲ་བའི་བློ་ངན་ཤར་རྫས་ལ་རྒྱུ་མཚན་འདྲ་བོ་གང་ཡང་མེད་དེ་ར། རྒྱུ་མཚན་གང་ཡང་མེད་ནའང་དེ་འདྲ་བའི་དེ་ནི་བློ་ངན་ཟེར་ཡ་དེ་ངམ་ངམ་ཤུགས་ཤུགས་ཀྱིས་ཤར་འོང་གི་རེད་གསུངས་ཡོད་རེད། དེ་བྱས་ཏེ་ག་དུས་ཡིན་ནའང་རང་གི་སེམས་རྒྱུད་ལ་དེ་ནི་བརྟག་དཔྱད་བལྟ་རྒྱུ་དེ་དོ་གལ་ཆེན་པོ་རེད་གསུངས་པའི་དོན་དག་རེད། སྤྲང་རྒན་དེ་ཡང་འགྲུབ་མི་སྲིད་པའི་གི་བསམ་བློ་དེ་ལྟ་བུ་ཞིག་སྐྱེས་པས་ཟེར། ད་རྒྱུ་མཚན་རྩ་ནས་ཡོད་མ་རེད་བ། ཁོ་རྒྱལ་པོ་གི་གོ་གནས་དེ་ཐོབ་ན་བསམ་པ་ལ་རྒྱུ་མཚན་རྩ་ནས་རེ་བ་འདྲ་བོ་རྒྱབ་རྩ་གི་གཞི་འདྲ་བོ་རྩ་ནས་མེད་དེ་གི་རེད། མེད་ན་ཡང་དེ་འདྲ་བའི་དོན་དག་མེད་མཁན་གྱི་བློ་ངན་དེ་འདྲ་སྐྱེ་འོང་གི་རེད་གསུངས་ཡོད་རེད། སྐྱེས་པའི་འབྲས་བུ་འཕྲལ་དུ་སྨིན་པ་ཡིན་ཏེ། རྒྱལ་པོ་ཕོ་བྲང་གི་དབུས་ན་རིན་པོ་ཆེ་གི་ཁྲི་ལ་བདེ་སྐྱིད་དང་ལྡན་པར་གཟིམས་ནས་བཞུགས་ཡོད་པའི་དབུ་ཆད་དོན་ཀྱང་མེད་ཟེར། གལ་ཏེ་ཆད་ཀྱང་རྒྱལ་པོ་གྲོངས་སོང་ཡང་། ད་དབུ་ཆད་ནས་རྒྱལ་པོ་གྲོངས་སོང་ཡང་རྒྱལ་པོའི་སྲས་དེ་གིས་རྒྱལ་སྲིད་མི་བྱེད་པར་རྒྱལ་སྲིད་བྱེད་ཀྱི་རེད་གསུངས་ཡོད་རེད། གལ་སྲིད་རྒྱལ་པོ་གི་སྲས་ཀྱིས་རྒྱལ་སྲིད་མི་བྱེད་ན། ད་བློན་པོ་སྟག་གཟིག་དམ་འདྲེ་ལྟ་བུ་ཡོད་པ་དེ་དག་གིས་རྒྱལ་ས་མི་འཛིན་པར་སྤྲང་རྒན་ཁོ་སེ་ཁ་སེ་རྒྱལ་ས་ལ་འགོད་དོན་ཅི་ལ་ཡོད་གསུངས་ཡོད་རེད། ཡིན་ནའང་འགྲུབ་རྒྱུ་རྩ་ནས་མེད་ན་བློ་ངན་དེ་འདྲའི་སྐྱེ་བ་ལ་ད་རྒྱུ་མཚན་རྩ་ནས་དགོས་མ་རེད་གསུངས་ཡོད་རེད། བློ་ངན་ཟེར་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་རེད་གསུངས། དེ་བྱས་ཏེ་ག་དུས་ཡིན་ན་ཡང་ང་རང་ཚོ་གི་ཆོས་ཀྱི་དོན་དག་ཆེ་ཆུང་ག་རེ་ཤེས་ན་ཡང་སེམས་རྒྱུད་ལ་སྦྱར། དེ་ནས་མཚམས་མཚམས་བརྟག་དཔྱད་བཏང་ནས་སོ་སོའི་སེམས་ཀྱིས་དེ་འདྲ་བའི་ཆོས་ཀྱི་དོན་དག་དང་མཐུན་པར་ཞིག་འགྲོ་གི་འདུག་དང་མི་འདུག་བརྟག་དཔྱད་དེ་འདྲ་བྱེད་མ་ཐུབ་ན། ད་བསམ་བློ་ངན་པ་ཟེར་རྒྱུ་དེ་རྒྱུ་མཚན་རྩ་ནས་དགོས་གི་མ་རེད་གསུངས་ཀྱི་རེད། ཁ་རོག་དོན་དག་མེད་མཁན་གྱི་དེ་བློ་ངན་གྱིས་སྐྱེ། དེའི་བློ་ངན་དེ་གིས་སྡིག་པ་ཚ་པོ་ཅིག་བསགས་འགྲོ་གི་རེད་གསུངས་ཀྱི་རེད། དེས་ན་རང་རྒྱུད་ལ་ལེགས་པར་མ་བརྟགས་ན་དོན་མེད་དུ་དེ་ལྟ་བུའི་བསམ་པ་ངན་པ་ཡང་སྐྱེ་སྲིད་པ་ཡིན་པས། དགེ་བཤེས་ ཤ་བོ་བའི་ཞལ་ནས། སྲིད་པ་མང་པོ་འཕེལ་གྱི། ཡིད་ཀྱི་རྒྱལ་སྲིད་མ་བྱུང་གསུངས་ཀྱི་རེད། ད་ད་ལྟ་ལས་སྲིད་པ་ཟེར་དུས་ལས་ངན་རེད། ལས་ངན་མང་པོ་འཕེལ་རྒྱས་བཟོ་གི་རེད། ཡིད་ཀྱི་རྒྱལ་སྲིད་མ་བྱུང་ཟེར་འོང་དུས་ད་བཀྲོངས་མཁན་གྱི་བསམ་མནོ་གཏོང་གཏོང་བྱས་ནས་ཡ་རྒྱལ་པོ་དེ་མ་ཤི་སོང་ན་ང་རྒྱལ་པོའི་རྒྱལ་ས་ལ་ཡར་སླེབས་འགྲོ་ས་རེད། དེ་དུས་ངས་འདི་འདྲས་ཅིག་བྱེད་བསམ་བསམ་གི་ད་དོན་མེད་པའི་བསམ་ངན་མང་པོ་ཆགས་འདུག་རྒྱུ་དེ་ལ་ཡིད་ཀྱི་རྒྱལ་སྲིད་བྱུང་ཟེར་གི་རེད། དེ་འདྲས་ཀྱི་ཡིད་ཀྱི་རྒྱལ་སྲིད་མ་བྱུང་གསུངས་ནས་ཞེས་གསུངས། གཞན་ཡང་སྔོན་བཅོམ་ལྡན་འདས་དགེ་སློང་གི་དགེ་འདུན་དང་བཅས་པ་སྦྱིན་བདག་གི་ཁྱིམ་དུ་བསོད་སྙོམས་ལ་སྤྱན་དྲངས་པའི་ཚེ། སློང་མོ་རྒྱལ་རིགས་ཀྱི་ཁྱེའུ་ཞིག་དང་བྲམ་ཟེ་གི་ཁྱེའུ་ཞིག་སྟེ་གཉིས་ཡོད་པ། བྲམ་ཟེ་རིགས་ཀྱི་ཁྱེའུ་དེ་གིས་སངས་རྒྱས་འཁོར་བཅས་ཀྱི་བསོད་སྙོམས་མ་བཞེས་གོང་ལ་སློང་བས་ཅི་ཡང་མ་རྙེད་ཟེར། ད་བསོད་སྙོམས་མ་བཞེས་གོང་ནས་ཁོས་ཅིག་སློང་རེད། ད་བསོད་སྙོམས་མ་བཞེས་གོང་ནས། དེ་ནི་སྦྱིན་པ་གཏོང་སྤྲོད་ཡོད་མ་རེད་བ། དེ་ཕྱིར་ཁོ་ལ་ཅི་ཡང་མ་རག་རེད་གསུངས་ཡོད་རེད། རྒྱལ་རིགས་ཀྱི་ཁྱེའུ་དེ་གིས་ད་བསོད་སྙོམས་བཞེས་ཟིན་ནས་ཁོས་ཅིག་སློང་བཞག་དུས་དེ་ནི་ལྷུང་བཟེད་ཀྱི་ནང་ལོགས་ལྷག་མ་གི་ཁ་ཟས་བཟང་པོ་མང་པོ་དེ་ནི་ཁོ་ལ་རག་སོང་རེད་གསུངས་ཡོད་རེད། དེ་གཉིས་ཕྱི་དྲོ་ལམ་བར་ཞིག་ཏུ་དེ་ནི་སྐད་ཆ་བཤད་རེས་བཟོས་རེད་ཟེར་གཏམ་བྱས་པར། རྒྱལ་རིགས་ཀྱི་ཁྱེའུ་དེ་ན་རེ། གལ་ཏེ་ང་ལ་ནོར་དང་ལོངས་སྤྱོད་ཅིག་ཡོད་ན། ངས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཇི་སྲིད་འཚོ་བའི་བར་དུ་ན་བཟའ་དང་བསོད་སྙོམས་ཀྱིས་མཆོད་དེ་ཡོ་བྱད་ཐམས་ཅད་ཀྱིས་བསྟབས་ནས་བསྙེན་བཀུར་བགྱིད་དོ་ཟེར། ངས་དེར་བསོད་སྙོམས་དྲང་གི་ཡིན། ན་བཟའ་ཕུལ་གི་ཡིན། ད་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ཕུལ་ནས་ངས་བསྙེན་བཀུར་བྱེད་ཀྱི་ཡིན་ཟེར་བའི་དེ་ཁོའི་བསམ་པ་བཟང་པོ་ཅན་གྱི་ཁོའི་རྒྱུད་ལ་སྐྱེས་སོང་རེད། བྲམ་ཟེ་གི་ཁྱེའུ་དེ་གི་ན་རེ། གལ་ཏེ་ང་ལ་དབང་ཤ་ཅིག་ཡོད་ནས་ཡུལ་གྱི་རྒྱལ་པོ་ཡིན་ན། ངས་དགེ་སྦྱོང་མགོ་རེག་དེ་འཁོར་དང་བཅས་པའི་མགོ་དྲུངས་ནས་བཅད་དོ་ཟེར། ད་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པའི་དབུ་དེ་ཁོས་བཅད་ཀྱི་ཡིན་ཟེར་བའི་གི་ཁོའི་རྒྱུད་ལ་བསམ་ངན་ཅིག་སྐྱེས་ཀྱི་རེད། དེའི་རྒྱལ་རིགས་ཀྱི་ཁྱེའུ་དེ་ནི་ཡུལ་གཞན་ཞིག་ཏུ་ཕྱིན་ནས་ཤིང་སྡོང་ཆེན་པོ་ཞིག་གི་གྲིབ་མ་ལ། དེ་ནས་གྲིབ་མ་ལ་སྡོད་པས། ཤིང་གཞན་གྱི་གྲིབ་མ་ཡོལ་ནས་སོང་ཡང་ཁྱེའུ་དེ་ཡོད་པའི་གྲིབ་མ་དེ་མ་ཡོལ་བར་སྡོད། ཡུལ་དེའི་རྒྱལ་པོ་ཤི་ནས་སྲས་མེད་པས་མི་བསོད་ནམས་དང་དབང་ཐང་གང་ཆེ་བ་དེ་རྒྱལ་པོ་བྱེད་དོ་ཟེར་ནས་ཐམས་ཅད་ཀྱིས་བཙལ་བས་ཁྱེའུ་དེ་གུང་ཡོལ་ཀྱང་ཟེར། ཉི་མའི་གུང་ཡོལ་ན་ཡང་ད་རུང་གྲིབ་མས་མ་བཏང་བར་གཉིད་ལོག་སྡོད་པ་དེ་མཐོང་ནས་སོང་རེད། དེ་ཐམས་ཅད་ཀྱིས་ད་འདི་བསོད་ནམས་ཅན་གྱི་གང་ཟག་རེད་འདུག་ཟེར་ནས་རྒྱལ་སྲིད་ལ་ཡར་བསྐོས་རེད་གསུངས་ཀྱི་རེད། ཕྱིས་ཁོ་རང་གི་འདོད་པ་ལྟར་དུ་སངས་རྒྱས་འཁོར་བཅས་ལ་ཡང་མཆོད་པ་ཡིན་གསུངས་རེད། བྲམ་ཟེ་གི་ཁྱེའུ་དེ་ལམ་འགག་ཞིག་ཏུ་ཉལ་སྡོད་པས་ཤིང་རྟ་འཁྱམས་པས་ཟེར། ད་ཤིང་རྟ་དེ་ནི་མང་པོ་ཡོང་ནས་དེ་ནི་ཤིང་རྟ་གི་འཁོར་ལོ་དེ་སྐེ་ལ་ཕོག་ནས་མགོ་བཅད་པའི་ལོ་རྒྱུས་ཀྱང་ཡོད་གསུངས་རེད། དེས་ན་རྟག་ཏུ་བསམ་པ་བཟང་པོ་ཁོ་ན་ལ་བསླབ་ན་ཚེ་འདིར་ཡང་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ། དཔེར་ན་ད་ལྟ་འདི་རྒྱལ་པོ་གི་རྒྱལ་རིགས་ཀྱི་ཁྱེའུ་ནང་བཞིན་བྱས་ནས་ད་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་རྫས་བཟོ་གི་རེད་གསུངས་ཀྱི་རེད། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་ཡང་དེའི་གང་ཟག་དེ་ལ་དེ་ནི་སྲུང་ཞིང་བསྐྱབ་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེའི་གང་ཟག་དེ་ལ་བྱིན་གྱིས་བརླབ་ཀྱི་རེད་གསུངས་ཀྱི་རེད། བསམ་པ་བཟང་པོ་ཡོད་ཕྱིན་ཆད་ལུས་ངག་གི་བྱ་བ་གང་འདྲ་ཅིག་བྱས་ན་ཡང་དགེ་བ་ཏག་ཏག་ཅིག་འགྱུར་གྱི་རེད་གསུངས་ཀྱི་རེད། འཆི་ཁ་ལ་བསམ་མནོ་གཏོང་ན་ཡང་ད་ཚེ་འདི་ལ་བསམ་པ་བཟང་པོ་བྱེད་མཁན་གྱི་གང་ཟག་དེ་ཚོ་དེ་ནི་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་ཡང་མྱོང་དགོས་ཀྱི་མ་རེད་གསུངས་རེད། གནད་གཅོད་མི་འབྱུང་གསུངས་རེད། ཕྱི་མ་ལྷ་དང་མིའི་གོ་འཕང་ཡང་ཐོབ་གསུངས་ཀྱི་རེད། ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དུ་ད་ཐོབ་པ་ལ་དུས་ཚོད་འགོར་སྡོད་ན་ཡང་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་སྔ་རོལ་དུ་ཡང་ད་མ་ངན་སོང་གསུམ་དུ་མི་སྐྱེ་བ་ཙམ་མ་ཟད་ད་མཐོ་རིས་ལྷ་དང་མིའི་གོ་འཕང་དེ་ཚོ་ལ་དེ་ནི་སྐྱེ་བ་ལེན་ནས་ད་བདེ་སྐྱིད་ཕུན་སུམ་ཚོགས་པ་དང་ལྡན་པར་དེ་འདྲ་ཡོང་གི་ཡོད་གསུངས་ཀྱི་རེད། མཐར་ཐུག་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་འགྱུར་བ་ཡིན་པས། རྩབ་རྩུབ་ཏུ་རང་རྒྱུད་ལ་མི་གཏོགས་པར་ཕྱག་དང་བསྐོར་བ་ཁ་འདོན་དང་བཟླས་བརྗོད་སོགས་དགེ་བ་རྒྱ་ཆེན་པོ་བྱེད་ཁུལ་ལས་རྟག་ཏུ་རང་གི་རྒྱུད་ལ་བརྟགས་ནས་བསམ་པ་བཟང་པོ་ལ་བསླབ་པར་གལ་ཆེའོ་གསུངས་ཀྱི་རེད། ད་རྩབ་རྩུབ་ཟེར་དུས་ཚིག་པའི་ཚོར་བ་འདྲ་བོ་བྱེད། བརྟག་དཔྱད་འདྲ་བོ་རྩ་ནས་མི་བྱེད་ནས། རང་གི་རྒྱུད་ལ་བསམ་བློ་ག་འདྲས་སྐྱེ་གི་འདུག་བཟང་པོ་ཅིག་སྐྱེ་གི་འདུག་དང་ངན་པ་ཅིག་སྐྱེ་གི་འདུག་བརྟག་དཔྱད་འདྲ་བོ་རྩ་ནས་མི་བྱེད་ནས་ཕར་རྣམ་པ་ལ་དེ་ནས་ཕྱག་ཕུལ་ན་ཨེ་དགའ་འདུག་སྐོར་ར་བསྐོར་ན་ཨེ་དགའ་འདུག་ད་ཁ་འདོན་དང་བཟླས་བརྗོད་བྱས་ན་ཨེ་དགའ་འདུག་བལྟ་ནས་ཀྱི་རྣམ་པ་ལ་དགེ་བ་རྒྱ་ཆེན་པོ་ཅིག་སྒྲུབ་གི་ཡོད་བསམ་འདུག་ན་ཡང་རྒྱུད་ལ་བརྟག་དཔྱད་བཏང་འོང་དུས་བསམ་ངན་གྱིས་འཁྱོངས་འདུག་དུས་དེ་ཐམས་ཅད་དགེ་བ་ཆགས་ཀྱི་ཡོད་མ་རེད་གསུངས་ཀྱི་རེད། དེ་འདྲའི་མ་ཡིན་པ་གི་ད་ལུས་ངག་གི་བྱ་བ་ག་འདྲས་ཀྱི་བྱེད་དགོས་ཀྱི་ཡོད་ན་སྔོན་དུ་རང་གི་སེམས་རྒྱུད་ལ་བརྟག་དཔྱད་ཡག་པོ་གྱིས་གསུངས་ཀྱི་རེད། རང་གི་སེམས་རྒྱུད་ལ་བརྟག་ཞོར་དུ་བརྟག་ནས་ད་རང་གི་སེམས་རྒྱུད་ལ་བསམ་པ་དགེ་བའམ་བཟང་པོ་ཅན་གྱི་སྐྱེ་གི་ཡོད་ན། དེ་ནི་དེ་དང་མཐུན་པའི་ལུས་ངག་གི་བྱ་བ་དེ་ལ་འཇུག་ཞོར་དང་ལུས་ངག་གི་བྱ་བ་ཐམས་ཅད་དགེ་བ་ཆགས་འགྲོ་གི་ཡོད་རེད། ད་རང་གི་སེམས་རྒྱུད་ལ་བསམ་པ་ངན་པ་ཅན་གྱི་རེད་མ་གཏོགས་བཟང་པོ་དེ་སྐྱེ་གི་མེད་ན་ནི་ལུས་ངག་གི་བྱ་བ་དེ་ལ་འཇུག་རྒྱུ་ཡོད་མ་རེད། རྣམ་པ་དགེ་བ་ལྟར་དུ་སྣང་ན་ཡང་དེ་འདྲ་བའི་བྱ་བ་དེ་ལ་འཇུག་ན་ཡང་དོན་མི་དགེ་བ་ཅན་གྱི་ཆགས་འགྲོ་གི་ཡོད་གསུངས་པའི་དོན་དག་རེད། དེ་བྱས་ཏེ་ག་དུས་ཡིན་ནའང་རང་གི་སེམས་རྒྱུད་ལ་བརྟག་དཔྱད་དང་བསམ་པ་བཟང་པོ་ཅན་གྱི་ཡོང་གི་འདུག་དང་མི་འདུག་བསམ་པ་བཟང་པོ་ཡོང་གི་མི་འདུག་ན་བསམ་པ་བཟང་པོ་སྐྱེ་བའི་ཐབས་ལ་དེ་ནི་བརྩོན་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། གཉིས་པ་སེམས་བསྐྱེད་པ་དངོས་ལ་བློ་སྟོབས་ཀྱི་ཁྱད་པར་གྱིས་དབྱེ་ན་གསུམ་ཡོད་དེ། རྒྱལ་པོ་རྣམས་སུ་ད་འདི་ནི་སེམས་བསྐྱེད་ཀྱི་དངོས་གཞི་རེད། སེམས་བསྐྱེད་ཀྱི་དངོས་གཞི་ཟེར་དུས་སྤྱིར་སེམས་བསྐྱེད་ཟེར་ཡ་དེ། དེ་ནི་གཞན་ཕན་གྱི་བསམ་བློ་ཅན་གྱི་ལ་ད་སེམས་བསྐྱེད་རྒྱག་འགྲོ་གི་རེད། གཞན་ཕན་གྱི་བསམ་བློ་དེ་འདྲ་ཡང་ད་ཤུགས་ཆེ་ཆུང་ཡོད་བསྡད་ཀྱི་རེད། གཞན་ཕན་གྱི་བསམ་བློ་དེ་ནི་ཤུགས་ཆེ་བ་དང་འབྲིང་པོ་དང་ད་གཞན་ཕན་གྱི་བསམ་བློ་ད་ཆུང་ངུ་ཟེར་ནས་དེ་འདྲ་གི་ནང་གསེས་སུ་གསུམ་བཞག་ཆོག་གི་རེད། དེ་ཡིན་དུས་གཞན་ཕན་གྱི་བསམ་བློ་བློ་སྟོབས་ཆེ་ཆུང་གི་ཁྱད་པར་གྱིས་དེ་ནི་སེམས་བསྐྱེད་ཁོ་རང་ལ་ཡང་ནང་གསེས་སུ་གསུམ་བཞག་ཆོག་གི་ཡོད་གསུངས་ཡ་རེད། ད་དེ་གསུམ་ག་འདྲས་རེད་ཟེར་ན་དང་པོ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ནས་དེ་བཞག་དགོས་རེད། རྒྱལ་པོ་རྣམས་དང་པོ་རང་ཉིད་ཀྱིས་ཕ་རོལ་གྱི་སྡེ་དགྲ་སྡེ་ཐམས་ཅད་ཟིལ་གྱིས་གནོན། རང་གི་ཕྱོགས་ཀྱི་དཔུང་ཐམས་ཅད་ཡར་བསྟོད། སྔོན་ལ་རང་ཉིད་རྒྱལ་པོར་བྱས་ནས་དེའི་རྗེས་སུ་དེ་ནི་སྡེ་མི་སེར་ཟེར་ན་འདྲ་སྡེ་མངའ་རིས་རྐྱང་བ་འདོད་ཀྱི་རེད་ཟེར་གྱི་རེད། དང་པོ་རྒྱལ་པོ་ཁོ་རང་དེ་ད་ཧྲ་ཐག་ཐག་འདྲ་བོ་ཅིག་བྱེད། དེའི་རྗེས་སུ་དེ་ནི་འབངས་མི་སེར་ཐམས་ཅད་ཀྱི་ད་དོན་སྒྲུབ་འདོད་ཀྱི་ད་བསམ་བློ་ཅན་གྱི་ཡོད་བསྡད་ཀྱི་རེད། དཔེ་དེ་ནང་བཞིན་པ་བྱས་ནས་ཐོག་མར་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད། དེའི་རྗེས་སུ་སེམས་ཅན་ཐམས་ཅད་ཀྱང་ཨ་ནི་སངས་རྒྱས་ཀྱི་ས་ལ་འགོད་དགོས་ཀྱི་འདུག་བསམ་པའི་གི་ད་གཞན་ཕན་གྱི་བློ་དེ་ད་བློ་སྟོབས་ཆུང་བ་རེད། དེ་རེད། དེའི་སེམས་བསྐྱེད་དེ་ལ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ནས་བཞག་འགྲོ་གི་ཡོད་རེད། དེ་ནི་མཉན་པ་ཟེར། ད་མཉན་པ་ལྟ་བུའི་སེམས་བསྐྱེད་ཟེར། མཉན་པ་ཟེར་རྒྱུ་དེ་གྲུ་པ་ལ་གོ་དགོས་ཀྱི་ཡོད་གསུངས་ཀྱི་རེད། གྲུ་པ་རྣམས་ཀྱིས་དེ་ནི་རང་དང་གྲུར་ཞུགས་པའི་མི་ལ་སོགས་པ་ཐམས་ཅད་མཉམ་དུ་ཆུ་ཡི་ཕ་རོལ་ཏུ་དེ་ནི་འགྲོ་བར་འདོད་ཀྱི་རེད་གསུངས་ཀྱི་རེད། ད་གྲུ་པ་ཚོ་གིས་དེ་ནི་སོ་སོ་རང་ཡིན་ན་འདྲ། གྲུ་ལ་ཞུགས་མཁན་གྱི་ད་གང་ཟག་ག་ཚད་ཡོད་ན་ཡང་འདྲ། དེ་ཐམས་ཅད་མཉམ་དུ་ཆུ་ཡི་ཕ་རོལ་ཏུ་དེ་ནི་འགྲོ་བར་འདོད་ཀྱི་རེད་གསུངས་ཀྱི་རེད། དེ་དང་མཐུན་པར་བྱས་ནས་རང་དང་སེམས་ཅན་ཐམས་ཅད་ལྷན་ཅིག་ཏུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ད་ཐོབ་འདོད་ཀྱི་བློ་དེ་ལ་དེ་ནི་མཉན་པ་ལྟ་བུའི་སེམས་བསྐྱེད་ཟེར་གྱི་རེད། ད་རྒྱལ་པོ་ལྟ་བུའི་སེམས་བསྐྱེད་ལས་ཀྱང་ད་བློ་སྟོབས་དེ་ཆེ་གི་ཡོད་རེད། གཞན་ཕན་གྱི་བློ་སྟོབས་ཆེ་གི་ཡོད་རེད། ད་འོང་དེ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་ལ་ལྟོས་ཞོར་དུ་ད་འོང་བློ་སྟོབས་དེ་ཞན་པ་ཅིག་རེད་བསྡད་གི་ཡོད་རེད། དེ་ཡིན་དུས་ད་ད་ལྟ་མཉན་པའམ་གྲུ་པ་ལྟ་བུའི་སེམས་བསྐྱེད་ཟེར་རྒྱུ་དེ་བློ་སྟོབས་འབྲིང་པོ་གི་གྲས་ལ་བཞག་འགྲོ་གི་ཡོད་རེད། དེ་ནི་ད་ད་ལྟ་བློ་སྟོབས་ཆེ་ཤོས་དེ་དེ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་གི་ཡོད་རེད། ཕྱུགས་རྫི་རྣམས་དང་པོར་ཕྱུགས་ལུག་རྣམས་རྩྭ་ཆུ་རྙེད་པ་དང་། ད་ཕྱུགས་ལུག་རྣམས་ལ་རྩྭ་དང་ཆུ་དེ་འདྲ་རྙེད་པར་བྱེད། དེ་ནི་ཕྱུགས་ལུག་ལ་གནོད་མཁན་འཕར་བ་ཟེར་ཡ་འདྲ་སྤྱང་ཀི་ཟེར་ཡ་གི་དེ་འདྲའི་གི་གནོད་པ་མེད་པར་བྱས་ཏེ། དེ་ནི་སྔོན་དུ་དེད། རང་ཉིད་དེ་ཡི་ཕྱི་བཞིན་འབྲངས་ཏེ་རྗེས་ནས་འོང་བ་དང་འདྲ་བར་ཟེར་གྱི་རེད། སྔོན་ལ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ནས། ཕྱིས་ནས་རང་ཉིད་འཚང་རྒྱ་བར་འདོད་པ་དེ་ལ་ཨེ་ནི་ད་ལྟ་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་གྱི་རེད། ད་འདི་གཞན་ཕན་གྱི་བློ་སྟོབས་ད་ཤུགས་ཆེ་ཤོས་རེད་བསྡད་ཀྱི་རེད། སྤྱིར་བཏང་ད་ལྟ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ལ་སོགས་པ་གསུམ་ཆ་ཡང་གཞན་ཕན་གྱི་བློ་སྟོབས་དང་ལྡན་འདུག་ཡོད་ན་ཡང་། ད་གཞན་ཕན་གྱི་བློ་སྟོབས་དེ་ལ་ཡང་ནང་གསེས་ཀྱི་ཡང་ཤུགས་ཆེ་ཆུང་ཅིག་ཡོད་བསྡད་ཀྱི་རེད། ཤུགས་ཆེ་ཆུང་ཡོད་བསྡད་དུས། ད་དེའི་ནང་ནས་ད་ད་ལྟ་རྫི་བོ་ལྟ་བུའི་དེ་ནི་སེམས་བསྐྱེད་དེ་གཞན་ཕན་གྱི་བློ་སྟོབས་དེ་ཆེ་དུས། ད་དེའི་གི་དེ་ནི་ཕན་ཡོན་དེ་འདྲ་ཡང་ཤུགས་ཆེ་གི་ཡོད་རེད། དེ་འདྲ་བའི་སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་མྱུར་འདུག་གི་ཡོད་རེད། གྲངས་མེད་གསུམ་ཕར་འགོར་གི་ཡོད་མ་རེད། ད་དེ་མ་ཡིན་པ་གི་དེ་ནས་གྲུ་པ་ལྟ་བུའི་སེམས་བསྐྱེད་འདྲ་དང་རྒྱལ་པོ་ལྟ་བུའི་སེམས་བསྐྱེད་དེ་གི་དེ་ནི་གྲངས་མེད་བདུན་དང་33ལ་སོགས་པ་དེ་འདྲའི་འགོར་བའི་ཚུལ་དེ་འདྲའི་གསུངས་བཞག་ཡོད་རེད། དེ་ཕྱིར་གཞན་ཕན་གྱི་བསམ་བློ་དེ་ག་ཚད་ཤུགས་ཆེ་དགོས་ན་ དེ་ཚེ་གི་དེ་ནི་ཕན་ཡོན་དེ་ཆེ་གི་ཡོད་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་མྱུར་སྡོད་ཀྱི་ཡོད་རེད། དེ་ཕྱིར་སྤྱིར་བྱང་ཆུབ་སེམས་བསྐྱེད་དེ་ལའང་གཞན་ཕན་གྱི་བློ་སྟོབས་ཤུགས་ཆེ་ཆུང་གི་སྒོ་ནས་གསུམ་ལྡན་པ་དབྱེ་རྒྱུ་ཡོད་གསུངས་པའི་དོན་དག་རེད། དང་པོ་རྒྱལ་པོ་ལྟ་བུ་ནི་འདོད་ཆེན་པོའི་སེམས་བསྐྱེད་ཅེས་བྱ་སྟེ་བློ་སྟོབས་ཐ་མ་ཡིན། གཉིས་པ་མཉན་པ་ལྟ་བུ་ནི་ཡེ་ཤེས་དམ་པའི་སེམས་བསྐྱེད་ཅེས་བྱ་སྟེ་བློ་སྟོབས་འབྲིང་པོ་ཡིན་ཞིང་། དཔེར་ན་རྗེ་བཙུན་བྱམས་པ་ལྟ་བུའི་སེམས་བསྐྱེད་ཡིན་ཟེར། ད་རྗེ་བཙུན་བྱམས་པ་མགོན་པོ་ཡང་ད་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་ན་ད་མཉན་པའམ་གྲུ་པ་ལྟ་བུའི་སེམས་དེ་བསྐྱེད་ཡིན་ཟེར་རྒྱུ་རེད། དེ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་འདི་ལ་ནི་དཔེ་མེད་པའི་སེམས་བསྐྱེད་ཅེས་བྱ་སྟེ་ཤིན་ཏུ་བློ་སྟོབས་ཆེན་པོ་དང་ལྡན་པ་ཡིན། ད་དེ་ནི་རྗེ་བཙུན་འཇམ་པའི་དབྱངས་དང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། ད་དེ་ཚོ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས་ཡང་དེ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་ཞེས་བློ་སྟོབས་ཆེ་བ་དེ་ཡིན་འདུག་གི་རེད། ཡིན་པར་གསུངས་གསུངས་རྒྱུ་རེད། དེ་ཕྱིར་ད་སེམས་བསྐྱེད་དངོས་དེ་ལ་ཡང་གཞན་ཕན་གྱི་བློ་སྟོབས་ཆེ་ཆུང་གི་སྒོ་ནས་ནང་གསེས་སུ་དབྱེ་ན་གསུམ་ཡོད་འདུག་གི་རེད། ཡང་ས་མཚམས་ཀྱི་སྒོ་ནས་དབྱེ་ན། དེ་ནི་ཡང་སེམས་བསྐྱེད་ཀྱི་དབྱེ་བ་ལ། ཚོགས་སྦྱོར་གྱི་ལམ་ན་མོས་པས་སྤྱོད་པའི་སེམས་བསྐྱེད་ཟེར་རྒྱུ་རེད། ད་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་ད་གང་ཟག་ཅིག་ཡོད་རེད། དེའི་གང་ཟག་གི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་ལ་དེ་ནི་མོས་པས་སྤྱོད་པའི་སེམས་བསྐྱེད་ཟེར་གི་རེད། མོས་པས་སྤྱོད་པའི་སེམས་བསྐྱེད་ཟེར་དོན་ཅི་རེད་ཟེར་ན། དེའི་གང་ཟག་དེ་གིས་སྟོང་ཉིད་ཡང་དོན་སྤྱིའི་ཚུལ་དུ་རྟོགས་སྡོད་ཀྱི་ཡོད་རེད་མ་གཏོགས་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། དེ་རྟོགས་ཀྱི་མེད་དུས་དེའི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་ལ་ཡང་ད་མོས་པས་སྤྱོད་པའི་སེམས་བསྐྱེད་ཟེར་མིང་བཏགས་འགྲོ་གི་ཡོད་རེད། དེ་ནས་ས་དང་པོ་ནས་ས་བདུན་པའི་བར་གྱི་དེ་ནི་བྱང་ཆུབ་སེམས་དཔའ་གི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་ལ་ལྷག་བསམ་རྣམ་དག་གི་སེམས་བསྐྱེད་ཟེར་རྒྱུ་རེད། ད་གཞན་ཕན་གྱི་བསམ་པ་དེ་ལ་ལྷག་པའི་བསམ་པ་ཟེར། གཞན་ཕན་གྱི་བསམ་བློ་ད་སྔར་ལས་ཀྱང་ལྷག་པ་ཅན་ཅིག་སྐྱེ་འགྲོ་གི་ཡོད་རེད། དེ་སྐྱེ་དོན་ཅི་རེད་ཟེར་ན། ས་དང་པོ་ནས་བདུན་པའི་བར་དུ་དེ་ནི་ད་ལྟ་རང་དོན་ཡིད་བྱེད་ཀྱི་བློ་དེ་འདི་དང་པོ་ཡོད་ཡོད་སྡོད་ཀྱི་ཡོད་རེད། ད་ལྟ་ཉོན་ཡིད་ཀྱི་ཉོན་མོངས་པ་གི་ཡིད་དེ་འདི་དང་པོ་སྤང་ཐུབ་ཡོད་མ་རེད། ཡིན་ན་ཡང་དེ་ནི་ཚོགས་སྦྱོར་ལས་ཀྱང་ལྷག་པའི་དེ་ནི་གཞན་ཕན་གྱི་བསམ་བློ་དེ་ཡོད་དུས་དེ་ནི་ལྷག་བསམ་རྣམ་དག་གི་སེམས་བསྐྱེད་ཟེར་འགྲོ་གི་ཡོད་རེད། དེ་ནི་དག་པ་ས་གསུམ་ན་ཟེར། ད་དག་པ་ས་གསུམ་གྱི་གནས་སྐབས་ན། དེ་ནི་རྣམ་པར་སྨིན་པའི་སེམས་བསྐྱེད་ཟེར་འོང་དུས་ད་ཞིང་དག་པ་ལ་དབང་འབྱོར་རྒྱུ་འདྲ་དང་། དེ་ནང་བཞིན་པ་གི་དེ་ནས་ད་ད་ལྟ་ལམ་གྱི་འབྲས་བུའི་ཆ་མང་པོ་ཅན་གྱི་དེ་ནི་ཚུར་སྨིན་འདུག་ཡོད་རེད། སྨིན་འདུག་ཡོད་དུས་ཨ་ནི་དེའི་སྐབས་ན་ཡོད་པའི་སེམས་བསྐྱེད་དེ་ལ་ཡང་དེ་ནི་རྣམ་པར་སྨིན་པའི་སེམས་བསྐྱེད་ཟེར་འགྲོ་གི་ཡོད་རེད། དེ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་ལ་ནི་སྒྲིབ་པ་སྤོང་བའི་སེམས་བསྐྱེད་ཟེར། ད་སངས་རྒྱས་ཀྱི་སྒྲིབ་པ་མ་ལུས་པ་སྤོང་ཚར་དུས་སེམས་བསྐྱེད་དེ་ལའང་སྒྲིབ་པ་སྤོང་བའི་སེམས་བསྐྱེད་དང་དེ་ནི་བཞི་ཡོད་གསུངས་ཡོད་རེད། ད་ས་མཚམས་ཀྱི་སྒོ་ནས་དབྱེ་ན་ཡང་བཞི་ཡོད་བསྡད་ཀྱི་རེད། སེམས་བསྐྱེད་རང་གི་ངོ་བོའི་སྒོ་ནས་དབྱེ་ན་དེ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་ནས་དེ་རྣམ་པ་གཉིས་བཞག་ཆོག་གི་རེད་གསུངས་ཡོད་རེད། ཀུན་རྫོབ་སེམས་བསྐྱེད་ཟེར་རྒྱུ་འདི་དེ་ང་རང་ཚོ་གི་སེམས་གཟུང་འཛིན་གྱི་རྣམ་པ་ཅན་ཅིག་གི་ཆ་ལ་བཞག་འགྲོ་གི་རེད། ད་ང་རང་ཚོ་གི་རྒྱུད་ལ་ཡོད་པའི་སེམས་གཟུང་འཛིན་གྱི་རྣམ་པ་ཅན་དེ་དེ་ནི་ཀུན་རྫོབ་ཀྱི་བློ་ཟེར་གྱི་རེད། འདིའི་སྒོ་ནས་ད་གཞན་ཕན་གྱི་བློ་སྐྱེ་གི་དེ་དེ་ལ་ཨ་ནི་ཀུན་རྫོབ་སེམས་བསྐྱེད་ཟེར་གྱི་རེད། དོན་དམ་སེམས་བསྐྱེད་ཟེར་རྒྱུ་དེ་ནི་གཟུང་འཛིན་ལས་འདས་པའི་ཡེ་ཤེས་ཀྱི་ཆ་དེ་ལ་བཞག་འགྲོ་གི་རེད། གཟུང་འཛིན་ལས་འདས་པའི་ཡེ་ཤེས་དེའི་ངོར་དེ་ན་ལ་ཡང་གཞན་ཕན་གྱི་དེ་ནི་གཞན་ཕན་དང་ལྡན་འདུག་ཡོད་རེད། ཡེ་ཤེས་དེའི་ངོ་ལ་ཡང་གཞན་ཕན་དང་ལྡན་དུས་ཨ་ནི་གཟུང་འཛིན་དང་བྲལ་བའི་ཡེ་ཤེས་ཀྱི་ཆ་དེ་ལ་ཨ་ནི་དོན་དམ་སེམས་བསྐྱེད་ཟེར་བཞག་འགྲོ་རེད། ད་ཀུན་རྫོབ་སེམས་བསྐྱེད་ལ་ཡང་ནང་གསེས་སུ་དབྱེ་ན། དེ་ནི་ཡང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནས། ད་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནས་ད་དེ་ནི་གཉིས་དབྱེ་རྒྱུ་ཡོད་གསུངས་ཡོད་རེད། ད་དེ་གཉིས་ཀྱི་ཁྱད་པར་ག་འདྲ་རེད་ཟེར་ན། དེ་ཡང་སྤྱོད་འཇུག་ལས། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། གསུངས་ནས་ད་སྤྱོད་འཇུག་ནང་དེ་འདྲ་བཤད་ཡོད་རེད་གསུངས་ཡོད་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་དཔེ་ཡི་སྒོ་ནས་བསྟན་དགོས་རེད། དཔེ་ག་འདྲ་རེད་ཟེར་ན། དཔེར་ན་ཉི་མ་ལྷ་ས་ལྟ་བུ་ཅན་ཅིག་ལ་འགྲོ་དགོས་ཀྱི་ཡོད་ན། དང་པོ་ང་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་ཤར་དགོས་ར། དེའི་བསམ་བློ་ཙམ་ཤར་སྡོད་རྒྱུ་དེ་ལ་དེ་ནི་ད་ལྟ་ནི་ལྷ་ས་ལ་འགྲོ་བ་སྨོན་པ་རེད་འདུག་རེད། སྨོན་པའི་སེམས་ཟེར་འགྲོ་གི་རེད། ད་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པ་ཙམ་མ་ཟད་དངོས་སུ་ད་འགྲོ་བའི་གྲ་སྒྲིག་ གྲོ་ཁ་དེ་ཚོ་གྲ་སྒྲིག་པ་ཙམ་མ་ཟད་དངོས་སུ་ད་གོམ་པ་སྤོ་ན་ཡང་འདྲ། རྟ་ཞོན་ནས་འགྲོ་ན་ཡང་འདྲ། མོ་ཊ་ནང་འགྲོ་ན་ཡང་འདྲ། དངོས་སུ་འགྲོ་བའི་བྱ་བ་ལ་བརྩོན་རྒྱག་རྒྱུ་གི་ཆ་དེ་ལ་དེ་ནི་འཇུག་པ་འཇུག་པའི་སེམས་ཟེར་གི་ཡོད་རེད། དེ་ནང་བཞིན་ཅན་གྱི་ཡིན་གསུངས་ཡོད་རེད། དང་པོ་ང་ཚོས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདི་ཐོབ་ཐུབ་དགོས་ཀྱི་འདུག་བསམ་པ་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་ཙམ་དེ་ལ་ཨ་ནི་སྨོན་པ་སེམས་བསྐྱེད་ཟེར་འགྲོ་གི་རེད། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པའི་ཆེད་དུ་དེ་ནི་སྦྱིན་པ་གཏོང་ན་ཨེ་དགའ་འདུག་ལྟ། ཚུལ་ཁྲིམས་སྲུང་ན་ཨེ་དགའ་འདུག་ལྟ། བཟོད་པ་སྒོམ་པ་ལ་སོགས་པ་གི་དགེ་བའི་བྱ་བ་ག་འདྲའི་ཅན་གྱི་ལ་བརྩོན་འདུག་ཡོད་ན་དེ་ནི་འཇུག་པ་སེམས་བསྐྱེད་ཟེར་འགྲོ་གི་ཡོད་རེད། དེ་བྱེད་དུས་བསམ་པའི་ཆ་ནས་སྨོན་པ་སེམས་བསྐྱེད་དང་སྦྱོར་བ་ལག་ལེན་གྱི་ཆ་ནས་ད་འཇུག་པ་སེམས་བསྐྱེད་ཟེར་ནས་བཞག་ན་ཆོག་གི་ཡོད་རེད། དེ་ཡིན་དུས་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་འདི་རིམ་པ་རིམ་པ་བཞིན་དུ་བསྟན་འདུག་དཔེར་ན་ཉི་མ་ལྷ་ས་ལྟ་བུ་ཞིག་ལ་འགྲོ་བ་ལ་དང་པོ་ང་ལྷ་སར་ཅིག་འགྲོ་སྙམ་པ་ལྟར་དུ། དང་པོ་ངས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱ་སྙམ་པའི་འགྲོ་བར་འདོད་པ་ལྟ་བུ་དེ་ལ་སྨོན་པ་སེམས་བསྐྱེད་ཟེར་གྱི་ཡོད་གསུངས་རེད། ལྷ་སར་འགྲོ་བ་དངོས་ཀྱི་གྲོ་ཆས་དང་དུ་ད་གྲོ་ཁ་སྒྲིག་རྒྱུ་རྟ་ཁར་ལ་སོགས་པ་སྟ་གོན་བྱས་ནས་ད་དངོས་སུ་ལམ་ཁ་ལ་ཞུགས་ཏེ་འགྲོ་བ་ལྟར་དུ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམ། ད་བསམ་གཏན་ལ་མཉམ་པར་འཇོག་ཤེས་རབ་ལ་བློ་སྦྱོང་། བློ་སྦྱོང་སྙམ་ནས་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་དངོས་སུ་བསླབ་བྱ་རྒྱུ་དེ་ནི། དེ་ནི་འགྲོ་བ་དངོས་ལྟ་བུ་དེ་ནི་འཇུག་པ་སེམས་བསྐྱེད་ཡིན་གསུངས་ཡ་རེད། དེ་ལྟ་བུའི་སྨོན་པ་དང་འཇུག་པའི་སེམས་དེ་གཉིས་ཀ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་གསུངས་ཡ་རེད། ད་སྨོན་པ་སེམས་བསྐྱེད་ཡིན་ན་ཡང་ཁོ་གཟུང་འཛིན་གྱི་རྣམ་པ་ཅན་གྱི་བློ་གཅིག་གི་ཆ་ལ་བཞག་འགྲོ་གི་ར། དེ་བྱེད་དུས་ཁོ་ཀུན་རྫོབ་སེམས་བསྐྱེད་རེད་འདི་རེད། འཇུག་པ་སེམས་བསྐྱེད་ལ་ཆ་བཞག་ན་གཟུང་འཛིན་ཅན་གྱི་བློ་ཡི་སྟེང་དུ་ཤེས་བྱ་དེ་ཅན་གྱི་ཡིན་དུས་དེ་ཡང་དེ་ནི་ཀུན་རྫོབ་སེམས་བསྐྱེད་ཡིན་གསུངས་ཡ་རེད། ཚོགས་སྦྱོར་གྱི་ལམ་དུ་དེ་ལྟ་བུའི་སེམས་བསྐྱེད་ལ་བརྟེན་ནས་ཡུན་རིང་པོར་བློ་སྦྱོང་བའི་མཐུ་ལས་གསུངས་ཡ་རེད། ད་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ད་བྱང་ཆུབ་སེམས་བསྐྱེད་དེ་འདྲ་ཡང་ཀུན་རྫོབ་སེམས་བསྐྱེད་རེད་མ་གཏོགས་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་དོན་དམ་སེམས་བསྐྱེད་ཟེར་ཡ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་སེམས་བསྐྱེད་དེ་ལ་བློ་སྦྱོང་། དེ་ཡང་ད་བསྐལ་པ་གྲངས་མེད་གཅིག་གི་ཡུན་དེ་ཚོ་ལ་བློ་སྦྱོང་བའི་མཐུ་ལས་མཐར་མཐོང་ལམ་དུ། དེ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཚུར་རྒྱུད་ལ་སྐྱེ་འོང་རེད། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེ་འོང་རྒྱུ་དེ་ཨེ་ནི་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་གསུངས་ཡ་རེད། མཐོང་ལམ་དུ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་བཞིན་ཉིད། སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས། སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་འོང་རྒྱུ་དེ་ལ་དོན་དམ་པའི་སེམས་བསྐྱེད་ཡིན་གསུངས་རེད། དོན་དམ་སེམས་བསྐྱེད་མཚན་ཉིད་པ་དེ་ལ་ད་སྒོམ་དགོས་རེད་གསུངས་ཀྱི་རེད། དོན་དམ་སེམས་བསྐྱེད་མཚན་ཉིད་པ་ངོ་མ་སྟོང་ཉིད་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེད་པར་བྱེད་པ་ལ་སྟོང་ཉིད་སྒོམ་དགོས་ཀྱི་རེད། སྟོང་ཉིད་བསྒོམས་ནས་ཨེ་ནི་དེའི་སྟབས་ཀྱི་སྒོ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་དགོས་རེད་མ་གཏོགས། ད་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་ཚུར་གདམས་པ་ལོང་ལོང་འདྲ་པོ་འདྲ་དེ་འདྲ་བྱེད་རྒྱུ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བའི་དོན་དག་རེད། སྒོམ་པའི་སྟབས་ཀྱིས་ཐོབ་དགོས་པ་ལས་ཆོ་ག་ལ་མི་ལྟོས་ཟེར་གྱི་རེད། འདིར་ལས་དང་པོ་པས་གསུངས་ཀྱི་རེད། ད་ཚོགས་ལམ་དང་སྦྱོར་ལམ་ལ་ད་ལམ་ལ་དང་པོ་བསླབ་མཁན་ཚོ་གིས་ཀུན་རྫོབ་སེམས་བསྐྱེད་དེ་དང་པོ་ཆོ་ག་ལ་ལྟོས་དགོས་ཀྱི་རེད། ཆོ་ག་ཟེར་ད་གདམས་པ་འབོགས་བྱེད་ཀྱི་ཆོ་ག་དེ་ལ་ཆོ་ག་ཡོད་དགོས་ཀྱི་རེད། དེ་ཡང་དེ་ནི་ཟབ་མོ་ལྟ་བའི་སྲོལ་ཟེར་དུས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་མར་བརྒྱུད་རྒྱ་ཇོ་གི་དེ་ནི་གདམས་རྒྱུན་གྱི་ཆོ་གའང་ཡོད་དགོས་རེད། རྒྱ་ཆེན་སྤྱོད་པའི་སྲོལ་ཟེར་དུས་འཕགས་པ་ཐོགས་མེད་ནས་མར་བརྒྱུད་རྒྱ་ཇོ་གི་ད་སེམས་བསྐྱེད་གདམས་རྒྱུན་གྱི་ཆོ་ག་དེ་འདྲ་བོ་ཡོད་དགོས་ཀྱི་རེད། ད་དེའི་ཆོ་ག་དེ་ཚོ་ལ་བརྟེན་ནས་དེ་ནི་གདམས་པ་དེ་ཞུ་དགོས་ཀྱི་ཡོད་རེད་གསུངས་ཀྱི་རེད། གདམས་པ་ཞུ་རྒྱུ་དེ་འདྲ་ཡང་དང་པོ་དེ་ནི་ངོ་ཚ་ཁྲེལ་ཡོད་ཀྱི་རྟེན་ཡོད་པའི་དབང་དུ་བཏང་ནས་དེ་ནི་བླ་མ་དགེ་བའི་བཤེས་གཉེན་གཅིག་གི་དྲུང་དུ་ཞུ་དགོས་ཀྱི་རེད། བླ་མ་དགེ་བའི་བཤེས་གཉེན་གཅིག་གི་དྲུང་དུ་དེ་ནི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་གདམས་པ་དེ་ཞུ་བཞག་ན་དེ་ནི་ངོ་ཚ་ཁྲེལ་ཡོད་ཀྱི་རྟེན་ཁྱད་པར་ཅན་ད་རྙེད་པའི་དགོས་པ་དེ་འདྲ་ཡོད་བསྡད་ཡོད་རེད། དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་གཅིག་གི་དྲུང་དུ་ཞུ་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ནི་ད་དཔེར་ན་ང་ཚོ་དགེ་ཚུལ་གྱི་གདམས་པ་དང་དགེ་སློང་གི་གདམས་པ་ཡིན་ན་ལན་མ་གཅིག་ཞུ་ཚར་དུས་དེ་ནི་ཁོ་མ་ཉམས་པ་སྲུང་འདུག་རྒྱུ་རེད་མ་གཏོགས་དགེ་ཚུལ་སློང་གི་གདམས་པའམ་སོ་ཐར་གྱི་གདམས་པ་ཡང་ནས་ཡང་དུ་ཞུ་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོད་མ་རེད། བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ཟེར་རྒྱུ་དེ་ཉིན་ལན་གསུམ་མཚན་ལན་གསུམ་གསུངས་པ་ནང་བཞིན་བྱས་ནས་ཡང་ནས་ཡང་དུ་ཞུ་ཞུ་དང་གདམས་པ་དེ་གང་ནས་གང་དུ་ཡང་འཕེལ་བའི་དགོས་པ་དེ་འདྲ་ཡོད་གསུངས་ཡོད་རེད། དེ་ཡིན་དུས་སེམས་བསྐྱེད་ཀྱི་སྡོམ་པ་དེ་ག་དུས་ཡིན་ནའང་ཞུ་འགྲོ་དགོས་ཀྱི་རེད། ད་དང་པོ་བླ་མ་དགེ་བའི་བཤེས་གཉེན་འདྲ་བོ་ཅིག་གི་དྲུང་དུ་ཞུ། དེའི་རྗེས་སུ་ནི་དེ་ནི་སོ་སོ་གི་ཁོ་རང་མདུན་གྱི་ནམ་མཁའ་ལ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མངོན་སུམ་དུ་བཞུགས་ཡོད་བསམ། དེ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ནས་དེ་ནི་ད་ལྟ་དགོངས་སུ་གསོལ་བ་གསུམ་སྔོན་དུ་བཏང་། སྐྱབས་སུ་འགྲོ་བ་གསུམ་གྱིས་གཞི་བཟུང་ནས་དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་ཐམས་ཅད་དེ་ནི་ཚུར་ཞུ་བྱ་ཆོག་བསྡད་ཀྱི་རེད། དེ་མཇུག་རང་བཞིན་དུ་དགའ་བ་སྒོམ་པ་ལ་སོགས་པ་དེ་འདྲའི་ལ་བརྩོན་དགོས་ཀྱི་རེད། དེ་བྱས་འོང་དུས་ད་སེམས་བསྐྱེད་ཀྱི་སྡོམ་པ་དེ་ཡང་ནས་ཡང་དུ་ཞུ་ཆོག་ཏུ་སྡོམ་པ་དེ་གང་ནས་གང་དུ་ཡང་འཕེལ་དགོས་པ་དེ་འདྲ་ཡོད་གསུང་བ་རེད། སྡོམ་པ་འབོགས་ཆོག་ལྟར་བྱ། དེ་ལྟར་ཐོབ་པའི་སེམས་བསྐྱེད་དེ་མི་ཉམས་ཤིང་གང་ནས་གང་དུ་འཕེལ་བའི་ཕྱིར་དུ་དུས་དང་རྣམ་པ་ཐམས་ཅད་དུ་འདི་ལྟར་ཡང་དང་ཡང་དུ་བླང་དགོས་གསུངས་འདུག་ད་སྡོམ་པ་དེ་ཡང་ནས་ཡང་དུ་བླང་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ང་ཚོ་ད་ལྟ་སེམས་བསྐྱེད་ཀྱི་དེ་ནས་བསགས་སྦྱང་འདིའི་སྐབས་སུ་ཡང་ད་གཙོ་བོ་མདུན་གྱི་ནམ་མཁར་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཐམས་ཅད་ད་སེམས་བསྐྱེད་ཀྱི་དཔང་པོ་གི་ཚུལ་དུ་བཞུགས་ཡོད་བསམ་ན་འདྲ། ཡང་མིན་ན་ད་སྐྱབས་འགྲོའི་སྐབས་ནས་བསྟན་པའི་ཚོགས་ཞིང་གི་གསལ་བཏབ་ནས་དེའི་ཚོགས་ཞིང་གི་ལྷ་ཚོགས་ཐམས་ཅད་ད་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་གི་ད་དཔང་པོ་གི་ཚུལ་དུ་བཞུགས་ཡོད་བསམ་ནས་ད་དེ་འདྲའི་གི་དེ་མདུན་གྱི་ནམ་མཁའ་གསལ་བཏབ་པའི་སྒོ་ནས་དེ་ནི་འདི་ད་ལྟ་སེམས་བསྐྱེད་ཀྱི་གྲངས་དེ་བསགས་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། གསལ་གདབ། དེ་ནི་སེམས་ཀྱི་ཀུན་སློང་ག་འདྲས་འཆར་དགོས་ཟེར་ན། འདི་ལྟར་ནམ་མཁའི་མཐས་ཁྱབ་པའི་སེམས་ཅན་འདི་ཐམས་ཅད་ཚེ་རབས་ཐོག་མ་མེད་པར་ཚུན་ཆད་དུ་རང་གི་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། ཕ་མ་གྱུར་པའི་ཚེ་ད་ལྟའི་ཕ་མ་བཞིན་དུ་གཅེས་སྤྲས་སྣ་ཚོགས་ཀྱིས་བསྐྱངས། གཅེས་སྤྲས་ག་འདྲས་བསྐྱངས་པ་རེད་ཟེར་ན། ཟས་ཀྱི་ནང་ནས་ཕུད་ཞིང་གོས་ཀྱི་ནང་ནས་རྩེ་གཡོགས། ཤིན་ཏུ་བྱམས་པའི་སྒོ་ནས་སྐྱེད་བསྲིངས་པའི་དྲིན་ཅན་ཤ་སྟག་ཡིན་པར་ངེས་ལ། དེ་ལྟ་བུའི་ཕ་མ་དྲིན་ཅན་དེ་དག་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་འཁྱིལ་བའི་རྦ་རླབས་ལང་ལོང་ལ་བྱིང་། དེ་ནི་བླང་དོར་ལ་རྨོངས་ནས་གཏི་མུག་གི་མུན་པ་འཐུག་པོས་བསྒྲིབས། ལམ་དང་ལམ་མ་ཡིན་པའི་གི་བླང་དོར་ནི་མི་ཤེས། ཡང་དག་པའི་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ནི་མེད། དེ་ནི་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་རེ་ས་དང་སྐྱབས་ས་རྩ་ནས་མེད་མཁན་གྱི་ད་རེ་ལྟོས་དང་སྐྱབས་གནས་སུ་ཡང་མེད་པར་དཔེར་ན་མིག་ལོང་བ་ཅིག་དེ་ནི་ཐང་ཆེན་པོ་གི་དེ་ནི་དཀྱིལ་མི་ནང་ལ་ལྷག་བསྡད་ན་ད་ཁོ་ག་འགྲོ་འདི་འགྲོ་ཅི་གང་མེད་བསྡད་དགོས་ར། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་རེད། ལོང་བ་ཤེལ་དྲར་ཐང་སྟོང་དུ་འཁྱམས་པ་ལྟ་བུའི་མ་རྒན་དེ་ཐམས་ཅད་འཁོར་བའི་གནས་འདིར་བཞག་ནས་ང་རང་གཅིག་པུ་ཞིག་ཐར་པ་ཐོབ་པ་ལ་དགོས་པ་ཅི་ཡོད། དེའི་ཕྱིར་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་གྱི་ད་མཛད་པ་མཛད་སྤྱོད་རླབས་པོ་ཆེ་ག་འདྲས་བྱས་པ་ནང་བཞིན་པ་གི་ད་ངས་འོ་དེའི་དེ་ནི་སྤྱོད་པ་དེ་ལ་བསླབ་ཐུབ་པ་ཅིག་བྱེད་བསམ་དགོས་ཀྱི་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་རྒྱུ་དེ་ད་ཕར་དབྱེ་ན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུང་བ་རེད། ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། ད་ཚད་མེད་པ་བཞི་ལ་སོགས་པ་གི་བསམ་གྱིས་མི་ཁྱབ་པ་དབྱེ་རྒྱུ་ཡོད་བསྡད་ཀྱི་རེད། དབྱེ་རྒྱུ་ཡོད་བསྡད་ན་ད་ཚུར་རིགས་བསྡུ་འོང་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཁོངས་སུ་བསྡུ་ནའང་ཆོག་གི་རེད། ད་དེ་ཚོ་ཐམས་ཅད་ལའང་དང་པོ་ནས་དེ་ནི་ཆ་ཚང་ནས་བསླབ་མ་ཐུབ་ནའང་ད་རིམ་པ་རིམ་པ་བཞིན་དུ་དེ་ནི་ངས་བསླབ་ཐུབ་པ་ཅིག་བྱེད་བསམ་སེམས་ཀྱིས་ཡང་དམ་བཅའ་བྱེད། དངོས་སུ་ཡང་དེ་ནི་རིམ་པ་བཞིན་དུ་དེ་ནི་བསླབ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། ད་དེ་འདྲའི་གི་དེ་ནི་བསམ་བློ་ཅིག་ཁུར་ཐུབ་དགོས་ཀྱི་རེད། རྣམས་བསླབ་ཅིང་འཁོར་བ་ན་སེམས་ཅན་གཅིག་ཀྱང་མི་གནས་པར་དེ་ཙམ་དུ་ངས་བརྩོན་འགྲུས་བརྩམ་མོ་སྙམ་པའི་ད་ཀུན་སློང་དེ་འདྲ་སྐྱེ་དགོས་ཀྱི་འདུག་ད་འདི་འདྲའི་གི་ཀུན་སློང་དེ་གཙོ་བོ་བྱས་ནས་དེ་ནི་ངག་ནས་ཡང་ད་གསལ་འདེབས་ཀྱི་ཚིག་རེད་བ། ཚིག་ཟེར་རྒྱུ་དེ་གསལ་འདེབས་ཟེར་རེད། ད་ཀུན་སློང་དེ་གསལ་འདེབས་ཟེར་རེད། དེ་བཞིན་རི་བོ་སྣ་ཚོགས་སྣང་བ་ཆུ་ཟླའི་རྫུ་རིང་གིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོས་ཤིག་ཚད་མེད་བཞིའི་ངང་ནས་སེམས་བསྐྱེད་དོ་ཟེར་རྒྱུ་འདིའི་ཚིག་འདི་གིས་ད་དོན་དག་དེ་སེམས་ཐོག་ལ་གསལ་འདེབས་མཛད་བཟོ་གི་ཡོད་རེད། སྣ་ཚོགས་སྣང་བ་ཆུ་ཟླའི་རྫུ་རིང་འདྲ་གསུངས་དུས་ད་འཁོར་བའི་སྣང་བ་ཟེར་རྒྱུ་དེ་དོན་ལ་མ་གྲུབ་པ་གི་ད་ཆུ་ནང་གི་ཟླ་བ་ནང་བཞིན་པར་བྱས་ནས་ཁོ་མ་གྲུབ་བཞིན་དུ་སྣང་བཞག་རྒྱུ་ཅན་གྱི་རེད་གསུངས་རྒྱུ་རེད། མ་གྲུབ་བཞིན་དུ་སྣང་བཞག་རྒྱུ་ཅན་གྱི་ཡིན་ན་ཡང་ དེ་མ་གྲུབ་པ་ལ་མ་གྲུབ་པ་མ་རྟོགས་ནས་མ་གྲུབ་པའི་ཆོས་དེ་ལ་བདེན་པར་བཟུང་། བདེན་པར་བཟུང་ནས་དེའི་སྒོ་ནས་དེ་ནི་ལས་དང་ཉོན་མོངས་པ་ལ་བརྟེན་ནས་ད་འཁོར་བ་ལུ་གུ་རྒྱུད་སྲིད་དུ་བར་མ་ཆད་པ་བྱས་ནས་དེ་འཁྱམས་འགྲོ་གི་ཡོད་རེད་གསུངས་ཡོད་རེད། ད་འཁོར་བའི་སྣང་བ་ཡེ་གདོད་ནས་མ་གྲུབ་པ་ཡིན་པ་ལ་ཡིན་པར་རྟོགས་པའི་གི་ཆ་དེ་ལ་རང་རིག་འོད་གསལ་ཟེར་གི་ཡོད་རེད། རང་རིག་འོད་གསལ་ཟེར་རྒྱུ་དེ་གི་ད་ཆོས་ཀྱི་གནས་ལུགས་མཐར་ཐུག་པ། ཡེ་གདོད་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་ཆ་དེ་འདི་ད་རྟོགས་བྱེད་ཀྱི་བློ་དེ་ལ་རང་རིག་འོད་གསལ་ཟེར་གྱི་རེད། ད་དེ་འདྲ་བའི་རང་རིག་འོད་གསལ་དེ་རང་གི་རྒྱུད་ལ་སྐྱེས་ནས་དེའི་དབྱིངས་སུ་དེ་ནས་གནས་འོང་དུས་ད་འཁོར་བའི་དེ་ནས་འཁྲུལ་སྣང་གི་ཆ་ཟེར་ཡང་འདྲ་དང་ལས་ཉོན་གྱི་ཆ་ཟེར་ཡང་འདྲ་དང་སྡུག་བསྔལ་གྱི་ཆ་ཐམས་ཅད་ཕར་འགག་འགྲོ་གི་ཡོད་རེད། དཔེར་ན་ང་ཚོས་ཅིག་ཉི་མ་ཆེན་པོ་ཉི་མ་གི་ཅིག་ཤུགས་ཆེན་པོ་ཅིག་ཚིག་བསྡད་ན་ད་ཤིང་སྡོང་གི་གྲིབ་མ་འདྲ་པོ་ཅིག་འོག་ལ་སོང་དུས་དེ་ནི་ད་ལྟ་ཚ་བའི་སྡུག་བསྔལ་ཐམས་ཅད་ཕར་ངལ་གསོ། ཚ་བའི་སྡུག་བསྔལ་ཐམས་ཅད་ཕར་ཞི་ཟིན་བསིལ་བའི་བདེ་བ་དེ་ཚུར་མྱོང་འོང་གི་ཡོད་རེད། དཔེ་དེ་ནང་བཞིན་པ་ཞིག་ནི་རང་རིག་འོད་གསལ་གྱི་དབྱིངས་དུ་གནས་འོང་དུས་དེ་ནི་ད་ལྟ་ལས་དང་ཉོན་མོངས་པ་ཟེར་ཡང་འདྲ་དང་སྡུག་བསྔལ་གྱི་ཆ་ཐམས་ཅད་དེའི་ངོར་དེ་ན་ལ་ཡེ་གདོད་ནས་གོས་མ་མྱོང་པ་ཅན་གྱི་ཡིན་དུས་དེའི་ངོ་བོ་དེ་ན་ལ་དེ་ནི་ངལ་གསོ་ཐུབ་པ་ཅན་གྱི་བཞག་དགོས་ཀྱི་ཡོད་གསུངས་ཀྱི་རེད། དེ་ངལ་གསོ་བར་བྱ་བའི་ཆེད་དུ་ད་ཚད་མེད་བཞིའི་ངང་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པའི་གི་ད་དོན་གོང་དུ་ཅི་གསུངས་ཀྱང་འདུག་བ། དེ་འདྲ་བའི་ཀུན་སློང་དེ་དང་མ་བྲལ་བའི་སྒོ་ནས་དེ་འདི་གྲངས་ཀ་བསགས་དགོས་རེད་མ་གཏོགས་སེམས་ཀྱི་འདྲ་མི་འདྲ་ཕུགས་བསམ་མདའ་བསམ་ལུང་པ་གང་ཆེན་གྱི་དྲན་ངག་ནས་ཧོ་སྣ་ཚོགས་སྣང་བ་ཆུ་ཟླའི་རྫུ་རིས་ཟེར་ནས་ཅི་འདོན་ཅི་ཐུབ་དང་ལག་གི་ཕྲེང་བ་གྲངས་ཀ་བགྲང་ཅི་ཐུབ་བྱེད་གལ་ཏེ་དེ་གི་སེམས་བསྐྱེད་ཀྱི་གོ་ཆོད་ཀྱི་ཡོད་མ་རེད། ཁ་སང་ངས་བཤད་པ་ནང་བཞིན། སེམས་བསྐྱེད་འདིའི་སྐབས་སུ་བློ་སྦྱོང་དེ་གཙོ་ཆེ་རེད་མ་གཏོགས་གྲངས་བསགས་རྒྱུ་དེ་གཙོ་བོ་རེད་གི་ཡོད་མ་རེད། ཡིན་ན་ཡང་ད་ཚིག་རྗེས་དོན་དྲན་གསུངས་དུས་ཚིག་ཟེར་ཡ་དེ་རང་གི་དོན་དེ་སེམས་ལ་གསལ་འདེབས་བྱེད་རེད་འདུག་གི་རེད། དེ་ཡིན་དུས་ཁ་ནས་ཚིག་དེ་ཚོ་ཡང་འདོན། སེམས་ཀྱི་དོན་དག་ལ་བསམ་བློ་གཏོང་། དེ་ནས་བློ་སྦྱོང་བྱས་ནས་དེ་ནས་སེམས་བསྐྱེད་ཀྱི་བློ་སྦྱོང་དེ་ཡང་ད་སེམས་བསྐྱེད་ཀྱི་ཁྲིད་དེ་གི་ཉམས་ལེན་བྱེད་དགོས་ཀྱི་རེད། ཐུན་མོང་དུ་བརྗོད་པའི་མཐར་ཟེར་ཡ་རེད། ད་ཐུན་བསྡུ་རན་ཁ་ཚོགས་ཞིང་གི་ལྷ་ཚོགས་རྣམས་ལས་མོས་གུས་དུང་དུང་བ་ཞིག་བྱས་པས་ལྷ་ཚོགས་ཐམས་ཅད་མཐའ་ནས་རིམ་པ་བཞིན་དུ་འོད་དུ་ཡལ་ཏེ་དབུས་ཀྱི་བླ་མ་སྐྱབས་གསུམ་ཀུན་འདུས་ད་གུ་རུ་རིན་པོ་ཆེ་གི་ཀློང་དུ་ཐིམ། བླ་མ་ཡང་འོད་དུ་ཞུ། ད་འདིའི་སྐབས་སུ་བླ་མ་གུ་རུ་རིན་པོ་ཆེ་གསུངས་ཀྱང་ངོ་མ་བླ་མ་ངོས་བཟུང་དུས་སོ་སོ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་དེ་ལ་བླ་མ་ཟེར་གི་ཡོད་རེད་མ་གཏོགས་གུ་རུ་རིན་པོ་ཆེ་ལ་བླ་མ་ཅིག་ཟེར་གི་ཡོད་མ་རེད། སྤྱིར་གུ་རུ་རིན་པོ་ཆེ་ནི་བོད་གངས་ཅན་ལྗོངས་ཀྱི་བླ་མའི་སྐལ་བ་ཡིན་གསུངས། ལྷ་ཡི་སྐལ་བ་དེ་ལ་འཕགས་པ་སྤྱན་རས་གཟིགས་ཡིན་གསུངས་ནས་ད་བོད་ཀྱི་གདུལ་བྱ་ཐམས་ཅད་ཀྱི་ད་བླ་མའི་སྐལ་བ་དེ་གུ་རུ་རིན་པོ་ཆེ་ཡིན་ཚུལ་ཡང་གསུངས་བཞག་དུས་ད་གུ་རུ་རིན་པོ་ཆེ་འདི་རྩ་བ་གསུམ་གྱི་ནང་ནས་བླ་མའི་ཕྱོགས་སུ་གཏོགས་པ་ཅན་གྱི་ཡིན་འདུག་གི་ཡོད་རེད་དེ། ཡིན་ན་ཡང་ད་ནི་འདིའི་སྐབས་སུ་ང་རང་ཚོ་གི་སྒོམ་འདུག་དུས་ད་སྒོམ་རྒྱུ་ངོ་མ་སོ་སོ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་ད་ཆོས་ཀྱི་འབྲེལ་བ་ཐོབ་མཁན་དེ་ལ་བླ་མ་ཟེར་གི་ཡོད་རེད་མ་གཏོགས་པ་གི་ད་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་ད་བླ་མའི་གྲས་ལ་བརྩི་གི་ཡོད་མ་རེད་བ། བླ་མའི་མཚན་ཉིད་དེ་ཚང་གི་ཡོད་མ་རེད། བླ་མའི་གྲས་ལ་བརྩི་རྒྱུ་གི་ད་མཚན་ཉིད་དེ་ཚང་དགོས་ཀྱི་ཡོད་པ་ལ་དེ་ཚང་གི་ཡོད་མ་རེད་བ། ཡིན་ན་ཡང་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་པའི་གི་བླ་མ་དེ་ད་གང་ཟག་ཐ་མལ་པ་ལྟ་བུ་མ་ཡིན་པ་གི་ད་ཡི་དམ་གྱི་ལྷ་གི་རྣམ་པར་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་སྐྱེ་བའི་ཆེད་དུ་ཡི་དམ་གྱི་ལྷ་གི་རྣམ་པ་གསལ་བཏབ་རྒྱུ་འདྲ་དང་གུ་རུ་རིན་པོ་ཆེ་གི་རྣམ་པ་གསལ་བཏབ་རྒྱུ་འདྲ་པོ་ད་དེ་འདྲའི་བྱ་འདུག་གི་ཡོད་རེད་མ་གཏོགས་དོན་སོ་སོ་རང་ལ་ཆོས་ཀྱི་འབྲེལ་བ་གནང་མཁན་གྱི་གང་ཟག་དེ། ད་བླ་མ་ཆགས་འདུག་གི་རེད། དེ་བྱེད་དུས། སྐྱབས་གསུམ་ཀུན་འདུས་ལ་ཐིམ། བླ་མ་ཡང་འོད་དུ་ཞུ་ནས་རང་ལ་ཐིམ་པའི་རྐྱེན་གྱིས་སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ན་བཞུགས་པའི་དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་འདྲ་ཡང་རང་གི་རྒྱུད་ལ་ལྷང་གིས་སྐྱེས་སོང་བསམ་ནས། ད་འདིའི་སྐབས་སུ་དཔེར་ན་གྲངས་ཀ་བསགས་དུས་གཙོ་བོ་ཀུན་རྫོབ་སེམས་བསྐྱེད་དེ་དེ་ནི་རྒྱུད་ལ་སྐྱེས་ཐུབ་ལྟ་འགྲོ་གི་འདུག་ད་ཚུར་བསྡུ་རིམ་བྱས་འོང་དུས་ཨེ་ནི་དོན་དམ་སེམས་བསྐྱེད་དེ་འོ་དེ་རང་གི་རྒྱུད་ལ་སྐྱེས་སོང་བསམ་ནས་དེ་ནི་ཡང་ད་ལྟ་ཅི་ཡང་མི་བསམ་པའི་ངང་ལ་ད་རྩེ་གཅིག་ཏུ་མཉམ་པར་བཞག་དགོས་རེད། ཅི་ཡང་མི་བསམ་པའི་ངང་ལ་རྩེ་གཅིག་ཏུ་མཉམ་པར་བཞག་དངོས་གཞི་གི་ངོ་སྤྲོད་ཡོད་མཁན་ཡིན་ན་དངོས་གཞི་གི་སྟེང་དུ་ད་ངལ་གསོ་རིག་ངོར་སྐྱོང་དེ་འདྲ་བྱེད་ཞོར་དོན་དམ་སེམས་བསྐྱེད་ཀྱི་གོ་ཆོད་འགྲོ་གི་ཡོད་རེད། ད་དེ་འདྲའི་འདྲ་ཅིག་མེད་ན་ཡང་ད་ཅི་ཡང་མི་བསམ་པའི་ངང་ལ་རྣམ་རྟོག་གི་འཕྲོ་བ་ཐམས་ཅད་ཕར་ཞི་བཅུག་ནས་ག་ཚད་གནས་ཐུབ་ཐུབ་གནས་དགོས་རེད། དེ་ནས་ཡང་རྣམ་རྟོག་ཅིག་སྐྱེ་འོང་དུས་དེ་ནས་སླར་ཡང་དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གང་ནས་གང་དུ་འཕེལ་བར་ཤོག་ཟེར་ཡག་གི་དེ་ནས་སྨོན་ལམ་འདྲ་དང་འཇམ་དཔལ་དཔའ་བོ་སོགས་ཀྱིས་བསྔོ་བ་བྱ་གསུངས་ཡོད་རེད། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་པ་འདི་ནི་རྒྱལ་བས་ཆོས་ཀྱི་སྒོ་མོ་84000་གསུངས་པ་ཐམས་ཅད་ཀྱི་སྙིང་པོ་དྲིལ་བ། ཡོད་ན་དེས་ཆོག་མེད་ན་ཐབས་ཆག་གི་གདམས་པ། ནད་བརྒྱ་སྨན་གཅིག་སྨན་དཀར་པོ་ཅི་ཐུབ་ལྟ་བུ་ཡིན་གསུངས། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་ལྷ་བསྒོམ་པ་དང་སྔགས་བཟླ་བ་ལ་སོགས་པ་ཆོས་ཉམས་སུ་ལེན་པ་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་ཡིད་བཞིན་གྱི་ནོར་བུ་འདི་རྒྱུད་ལ་སྐྱེས་པའི་ཐབས་ཙམ་དུ་ཉམས་སུ་ལེན་པ་ཡིན་གསུངས་ཡོད་རེད། ད་བཤད་འོང་དུས་ད་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད་འདུག་གི་རེད། ད་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ཚར་ན་ད་སངས་རྒྱས་ཀྱི་སྒྲུབ་པའི་དེ་ནས་ཐབས་ཐམས་ཅད་དེ་ནས་ཡོད་ན་དེ་གི་གོ་ཆོད་འདུག་གི་རེད། མེད་དེ་ནི་ད་གཞན་ག་རེ་མི་དགོས་ག་རེ་ཡོད་དེ་ན་སངས་རྒྱས་ཀྱི་གོ་འཕང་དེ་ཐབས་རྫས་བཟོ་གི་ཡོད་མ་རེད། ད་མདོ་ཡིན་ན་འདྲ་སྔགས་ཡིན་ན་འདྲ་དེ་ཚོའི་སྐབས་སུ་ལྷ་སྒོམ་སྟངས་སྔགས་བཟླ་སྟངས་སྒྲིབ་པ་སྦྱོང་སྟངས་ཚོགས་བསགས་སྟངས་མང་པོ་ཅིག་གསུངས་བསྡད་ཡོད་རེད། དེ་ཐམས་ཅད་ཡང་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་གསུངས་བཞག་རྒྱུ་ཅན་གྱི་ཡིན་གསུངས་བཞག་རེད། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རང་གི་རྒྱུད་ལ་སྐྱེས་ཕྱིན་ཆད་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་ཟེར་ན་འདྲ་ལམ་གྱི་སྙིང་པོ་དེ་རང་གི་རྒྱུད་ལ་ལྡན་འདུག་ཡོད་རེད། དེ་ཡིན་དུས་ཉམས་སུ་ལེན་པ་ཡིན་གྱི་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པར་རང་རང་སོ་སོའི་ལམ་གྱིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནི་མི་ནུས་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ན་ནི་ཆོས་གང་སྒྲུབ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བ་ཡིན་པས་དུས་དང་རྣམ་པ་ཐམས་ཅད་དུ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ད་དུས་རྟག་ཏུ་ཉིན་མཚན་བར་མེད་དུ་སྐྱེ་མ་ཐུབ་ན་ཡང་ད་མཚམས་མཚམས་གཞན་ཕན་གྱི་སེམས་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་ཉག་མ་རེད་ཟེར་བའི་སྐད་ཆ་རེད། ཉག་མ་རེ་སྐྱེ་བའི་ཐབས་ལ་སྒོ་དུ་མ་ནས་བསླབ་བོ་གསུངས་རྒྱུ་རེད། རང་ལ་བྱང་ཆུབ་ཀྱི་སེམས་ཀྱི་མན་ངག་སྟོན་པའི་བླ་མ་དེ་ཡང་ཆོས་ཐེག་པ་ཆེན་པོའི་ལམ་དུ་འཛུད་པ་པོ་ཡིན་པས་སོ། ད་བྱང་ཆུབ་སེམས་བསྐྱེད་སྟོན་མཁན་གྱི་བླ་མ་དེ་ཡང་སོ་སོ་རང་ཉིད་ཐེག་པ་ཆེན་པོའི་ཆོས་ཀྱི་ལམ་དུ་ཚུར་འཛུད་མཁན་གྱི་འཛུད་པ་པོ་ཡིན་པས། གདམས་ངག་གཞན་སྟོན་པ་རྣམས་ཀྱི་ནང་ནས་ཡང་བྱང་ཆུབ་སེམས་བསྐྱེད་ཀྱི་གདམས་ངག་སྟོན་མཁན་གྱི་བླ་མ་དེ་ད་བཀའ་དྲིན་ཆེ་ཤོས་རེད་དེ་ག་རེད་གསུངས་རྒྱུ་རེད། བཀའ་དྲིན་ལྷག་པར་དུ་ཆེ་བ་ཡིན་ཏེ། ཇོ་བོ་རྗེ་ལྷ་གཅིག་གིས་བླ་མ་གཞན་གྱི་མཚན་ནས་བརྗོད་པའི་ཚེ་ཕྱག་ཐུགས་ཀར་ཐལ་མོ་སྦྱར། ཇོ་བོ་གསེར་གླིང་པ་གི་མཚན་ནས་བརྗོད་པའི་ཚེ་ཕྱག་ཐལ་མོ་སྤྱི་བོར་སྦྱར་ཏེ་སྤྱན་ཆབ་གཡོ་བཞིན་དུ་གསུངས་པ་ལ་ཟེར་རྒྱུ་རེད། ད་སློབ་མ་རྣམས་ཀྱིས་གི་ཇོ་བོ་གིས་ད་དེ་འདྲའི་བླ་མ་ཚོ་ལ་ཁྱད་པར་ཕྱེ་རྒྱུ་གི་རྒྱུ་མཚན་ག་རེ་རེད་ཟེར་ཡ་བཀའ་འདྲི་ཞུ་དུས་ཟེར་རྒྱུ་རེད། ཇོ་བོས་བླ་མ་རྣམས་ཀྱི་མཚན་ནས་བརྗོད་པ་ལ་ཁྱད་པར་འདི་ཙམ་མཛད་པ། བླ་མ་དེ་རྣམས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ལ་ཆེ་ཆུང་ཡོད་པ་ཡིན་ནམ། བཀའ་དྲིན་ལ་ཆེ་ཆུང་གི་ཁྱད་ཡོད་པ་གང་ཡིན་ཞུས་པས། ཇོ་བོའི་ཞལ་ནས། ང་ཡི་བླ་མ་ཐམས་ཅད་གྲུབ་པ་ཐོབ་པ་ཤ་སྟག་ཡིན་པས་ཡོན་ཏན་ལ་ཆེ་ཆུང་མེད་གསུངས། བཀའ་དྲིན་ལ་ཆེ་ཆུང་ཡོད་གསུངས་རྒྱུ་རེད། ང་ཡི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཉག་མ་གཅིག་པོ་འདི་ཡང་ཇོ་བོ་གསེར་གླིང་པའི་བཀའ་དྲིན་གྱིས་ཐོབ་པ་ཡིན་པས་ཁོང་བཀའ་དྲིན་ཆེ་གསུངས། གསུངས་དུས་ད་སོ་སོའི་ཀྱི་བཀའ་དྲིན་གྱི་ངོས་ནས་བསམ་ན་གཏོང་ནའང་བྱང་ཆུབ་སེམས་བསྐྱེད་ཀྱི་གདམས་ངག་སྟོན་མཁན་གྱི་བླ་མ་དེ་ད་བཀའ་དྲིན་ཆེ་ཤོས་ཡིན་གསུངས་རེད། དེ་ལྟར་སེམས་བསྐྱེད་པ་དེ་ཡང་སེམས་མཆོག་བསྐྱེད་པ་མི་གཙོ་སྐྱེས་པ་གཙོ་གསུངས་པ་ཡིན་པས་ཞེས་པ་ཡིན་པས་གསུངས་རེད། ད་སེམས་མཆོག་བསྐྱེད་པ་ཟེར་བ་འདི་བློ་གིས་བཅོས་འདུག་རྒྱུ་རེད། བློ་གིས་བཅོས་འདུག་རྒྱུ་དེ་གཙོ་བོ་མ་རེད་གསུངས་རེད། ད་གམ་ནས་བློ་གི་རྩ་ནས་བཅོས་མི་དགོས་པར་ངམ་ངམ་ཤུགས་ཤུགས་ཀྱིས་དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་འོང་རྒྱུ་དེ་ལ་སྐྱེས་པ་ཟེར་གི་རེད། ད་དེ་གཙོ་བོ་རེད་གསུངས་ཀྱང་འདུག་ཞེས་པ་ཡིན་པས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ངེས་པར་སྐྱེས་པ་ཞིག་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་དགོས་ཀྱི་ཡོད་གསུངས་ཀྱང་རེད། དགོས་ཀྱི། དོན་སེམས་ཐོག་ཏུ་མ་ལོངས་པར་སེམས་བསྐྱེད་འབུམ་ཕྲག་མང་པོ་བཏོན་ཀྱང་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་དེ། རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་བྱང་ཆུབ་ཏུ་སེམས་བསྐྱེད་པར་ཁས་བླངས་ནས་དེ་བཞིན་དུ། ད་དང་པོ་ཁས་ལེན་དུས་སེམས་ཅན་ཐམས་ཅད་ཀྱི་དེ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་ངས་སྒྲུབ་ཀྱི་ཡིན་ཟེར་ནས་རྒྱལ་བ་སྲས་བཅས་ཀྱི་མདུན་དུ་ཁས་བླངས་བྱས་ཚར་རེད། ད་ ཁས་བླངས་བྱས་པ་ལྟར་དུ་ད་དངོས་སུ་ལག་ལེན་བསྟར་རན་ཁ་ལ་ད་སེམས་ཅན་གཞན་གྱི་དོན་དེ་མི་སྒྲུབ། རང་གི་དོན་འབའ་ཞིག་པ་ལ་བརྩོན་འདུག་ན་ད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ད་མགོ་སྐོར་འགྲོ་བཞིན་རེད་ཟེར་རེད། ངོ་མ་མགོ་སྐོར་ཐུབ་ཀྱི་མེད་ན་ཡང་རང་གིས་མགོ་སྐོར་བ་ཅན་གྱི་ཆགས་འགྲོ་གི་ཡོད་རེད། བསླུ་བར་འགྱུར་བ་ཡིན་པས་ཉེས་པ་ལྕི་བ་ལས་མེད་པས། དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་གཡོ་སྒྱུ་སྤངས་ཏེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་འབད་པར་བྱའོ་གསུངས། སེམས་ཅན་ཐམས་ཅད་ལ་གཡོ་སྒྱུ་སྤངས། རང་གི་ནུས་པ་གང་ཡོད་ཀྱི་སྒོ་ནས་སེམས་ཅན་གཞན་གྱི་ད་དོན་དེ་ཚོ་ཡང་སྒྲུབ་ཨེ་ཐུབ་ལྟ། ད་གང་ཐུབ་ཐུབ་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་ད་བརྩོན་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པར། དེ་ནི་སྨོན་འཇུག་གི་བསླབ་བྱ་གསུངས་པ་རེད།